ཡ་ད་དེ་འདི་མཚོ་པདྨ་ལ་ཡ་ཨ་ནི་ལོ་ལྔ་ལ་ཐེངས་མ་གཉིས་བཅར་གྱི་ཡིན་ཞུས་པ་ནང་བཞིན་བྱས་ནས་ད་རིང་ཐེངས་མ་གཉིས་པ་དེ་མཚོ་པདྨ་ཁུལ་ལ་ཡ། ད་སུན་དར་ན་གར་ཟེར་སུན་ཛོ་མེན་གསུམ་ཞེས་ལབ་པ་བྱས་པ། ད་སུན་དར་ན་གར་མི་ཟེར་ཧའི་ཟེར་ཡོད་ས་མ་རེད། ད་ལན་ནོམ་ནང་ལ་ནི་མི་ཡོད་པའི་བཟོ་འདྲ་ཞིག་ཕལ་ཆེར་ད་ལྟ་གཞིས་སྤོས་ལས་གཞི་ནང་ལོགས་ནས་མི་ཁ་ཤས་ཤིག་ཡོད་པའི་བཟོ་འདྲ་ཞིག་དེ་ནས་མི་འདང་རེད་ཤག་ད་མན་ཌི་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། ད་ང་ཚོ་སང་ཉིན་མན་ཌི་ལ་བཅར་ཡ་རེད། ད་ད་ཡིན་ཨ་ནི་མཚོ་པདྨའི་གི་ས་གནས་ཀྱི་ལས་དེ་སྐྱབས་གནས་དགེ་འདུན་རྣམ་པ་དང་ཨ་ནི་བཙུན་མ་རྣམ་པ། ཨ་ནི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་དང་མི་མང་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་བ་ཡིན། ད་ད་རང་ཞོགས་པས་སྦིར་ནས་ཡར་ཐོན་བྱས་ཆུ་ཚོད་ད་10་པ་ཙམ་འབྱོར་དགོས་པ་དང་ཆུ་ཚོད་ཕྱེད་ཀ་ཙམ་ཆུ་དྲག་པ་རེད། ཆུ་ཚོད་ཕྱེད་ཀ་ཙམ་ཡར་བྱས་ནས་ཨ་ནི་དབུ་རྩེ་རི་ཁྲོད་ལེན་བྱས་ནས་ད་དགོན་པ་ཁག་རེ་རེ་བྱས་ནས་མཆོད་མཇལ་བཅར་ཡས་ཀྱི་གོ་སྐབས་དང་དེ་ད་ས་གནས་ལ་ནི་ཞེ་དྲག་གང་ཡོད་མ་རེད་པ། ད་ལས་ཁུངས་ས་གནས་འགོ་འཛིན་ལས་ཁུངས་ཟེར་ནས་རེད། ད་འབྲེལ་མཐུད་ལས་ཁུངས་ད་ང་ཚོ་ལས་བྱེད་གཅིག་མན་ཌི་ད་ཁྱབ་ཁོངས་ལ་ཡང་འདུག་ཞུ་ཡོད་པའི་ལས་ཁུངས་དང་ཨ་ནི་ཧི་མ་ལ་ཡའི་གི་ཡང་སློབ་སྦྱོང་བསྟི་གནས་སྤྲད་ས་ཅིག་འདུག་དེ་གའི་དེ་ཅིག་ལྟ་སྐོར་ཞུ་མི་ཡིན། ཁྱེད་རང་ཚོ་དཀའ་ངལ་གསུངས་བསྡད་དེ་ད་གཙོ་བོ་དེ་གཞིས་སྤོ་ལས་གཞི་ནང་རེད། ད་ལྟ་ཨ་མ་ལགས་བཅས་ལམ་ཁ་ལ་མཇལ་སོང་། དང་པོ་ནང་སྲིད་ལས་ཁུངས་ནས་ཡར་ཐོ་ཞིག་བརྒྱབ། ཡང་མར་འཐེན། ད་ཡང་ད་ལྟ་ཡར་བཅུག་རོགས་བྱས་ཟེར། ད་འདི་ནས་ཡང་མར་མང་པོ་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ནང་སྲིད་ལས་ཁུངས་ལས་ཀ་བྱེད་ཡ་ལ་དཀའ་ངལ་ཡོད་རེད། ཁོ་དང་པོ་ནས་སོ་སོ་ཐག་ཅིག་ཆོད། ཨ་ནི་དེ་ནས་ཁོ་མཇུག་སྐྱོང་བྱས་པ་ཡིན་ན་ང་ཚོ་ཡིན་ནའི་ལས་ཀ་བྱས་བསྡད་འགྲོ། གྲངས་ཀ་ཡར་འགྲོ་མར་འགྲོ་བྱེད་དུས་ཙམ་པ་འདི་ཚོ་ལས་གཞི་རེ་རེ་རེ་འཁྲུག་པ་ཡིན་ན་ཁོ་སྒོར་མོ་5་10་15་20་དེ་ནི་སྐད་ཆ་མ་རེད་བ། འབུམ་མང་པོ་སྐད་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ། ཆང་ཞིག་དེ་ད་ལྟ་ཐོ་གཞུང་ནང་ལ་ཡོད་བསྡད་པ་དེ་ཚོ་དང་། ད་ས་གནས་མང་། འདི་ནང་འཁོད་ཡ་བྱས་པ་ཡིན་ན་ཕལ་ཆེར་མང་ཆེ་བ་ཞིག་ཆང་ཞིག་དེ་ནས་འགྲོ་བ་ཡིན་ན། ཨ་ནི། ག་རེ་ཟ། མེན་པར་དང་ཨོ་རི་ས་གཅིག་པུ་འགྲོ་ཡ་ཡིན་པའི་བཟོ་འདྲ་ཞིག་འདུག་གཞན་པ་དེ་ཚོ་ད་མེན་པར་དང་ཨོ་རི་ས་དེ་ཚོ་སོ་སོའི་དཔལ་འབྱོར་གནས་སྟངས་གང་ཡང་མེད་པ་ཡིན་ན། ཁང་པ་རྒྱག་ཡ་དང་དེ་འདྲའི་གང་ཡང་གནས་སྟངས་མེད་པ་ཡིན་ན་ཨ་ནི་མེན་པར་དང་ཨོ་རི་ས་ལ་འགྲོ་དགོས་པ་རེད། མ་གིར་ད་མི་ཚང་མང་ཉུང་པ་རེད། ད་ད་ཁང་པ་རྒྱབ་ནས་ཁང་པ་རིམ་པ་གཉིས་ཡོད་རེད། མི་ཚང་གསུམ་ནང་ལོགས་མི་ཚང་གཅིག་ནང་མི་གསུམ་ནང་ལོགས་དང་གསུམ་ལས་བརྒལ་ནས་གསུམ་ནང་ལོགས་ཡིན་པ་ཡིན་ན་འབུམ་10་ལྷག་ཞིག་ཏུ་ཚོང་རྟགས་རེད། ཁང་པ་རྒྱབ་ནས་སྤྲད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་གསུམ་ལས་མང་ཡིན་ན་ཨ་ནི་འབུམ་13་ལྷག་ཞིག་བྱས་ནས་ད་ཁང་པ་རྒྱབ་ནས་འགྲོ་བཞིན་འགྲོ་གི་ཡོད་རེད། ད་འདི་ད་ལྟ་བཀའ་ཤག་སྐབས་16་པའི་གི་ད་ལྟོ་གོས་བཙལ་ཟེར་ནའི་རེད། ཨོ་སྟོམ་བཙལ་ཟེར་ནའི་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་སྡོད་ཁང་མེད་མཁན་ག་ཚོད་ཡོད་མེད་རྩད་གཅོད་བྱེད་དུས་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ཡང་བོད་པའི་ཁྱིམ་ཚང་18000་ཞིག་འདུག་མི་གྲངས་ཀ་80000་ཡས་མས་ཅིག་ལ་རེད། ཨ་ནི་དེའི་ནང་ལོགས་ནས་ཁྱིམ་ཚང་1800་ལ་ཡང་ཁང་པ་མེད་ཟེར་ལབ་པ། ད་ལྟ་འདི་ཁྱེད་རང་ཚོ་དེ་ལ་ཡང་མཚོ་པདྨ་ལ་ཡང་ཁ་ཤས་ཤིག་འདུག་བ། དེ་བཞིན་ད་ཁང་པ་མེད་ཟེར་མཁན་ཚོ་སོ་སོའི་དཔལ་འབྱོར་གནས་སྟངས་གང་ཡང་མེད་པ་ཡིན་ན་ངས་ད་གིན་ཞུས་ནང་བཞིན་བྱས་མེན་པར་དང་བན་དྷ་ར་བྱེད། སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ད་གཞན་པ་ས་ཆ་གདམ་གི་ཡིན་ན་བེ་ལ་ཀུ་པེ་ཡིན་ན་ད་ཁང་པ་རྒྱབ་ས་ས་ཆ་ཅིག་དང་། ཁང་པ་བརྒྱབ་པ་ཡིན་ན་རྒྱ་འབུམ་གཉིས་ཆ་སྤྲད་དགོས་རེད། མོན་གྷོ་འགྲོ་ཡིན་ན་ཁང་པ་རྒྱག་ས་ས་ཆ་ཅིག་དང་། ཁང་པ་བརྒྱབ་པ་ཡིན་ན་རྒྱ་སྒོར་འབུམ་ལྔ། མུན་སུར་དང་ཀོ་ལེ་གྷལ་ཡིན་པ་ཡིན་ན་ཨ་ནི་ཁང་པ་ས་རྒྱག་ས་ཁང་པ་དང་། ད་འདི་གའི་འདི་འབུམ་བདུན་དང་ཕྱེད་ཀ་རེད། ད་འདི་གའི་འདི་གཞིས་ཀའི་གཞན་པ་ཐོབ་ཐང་མེད་པ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི། ད་འདི་ནང་ནས་གཙོ་བོ་འདི་འདས་པའི་ལོ་30་40་རིང་ལ་བོད་ནས་ཚུར་ཡོང་བ་ཞིག་ཡོད། འདི་གའི་འདི་གཙོ་བོ་ཆགས་ཀྱི་ཡོད་རེད། དེ་ནས་མཐའ་མཚམས་ཀྱི་མི་མང་འདི་གའི་འདི་ད་བོད་ནས་ཕར་ཀྲུ་ཀྲིང་དང་ལ་ཆེན་ལ་གཞུང་གི་ཕུག་འགྲོ་བ་ད་བོད་ཀྱི་ས་མཚམས་དང་། ཨ་ནི་དེ་ད་ད་ལྟ་ཨ་རུ་ན་ཅལ་གྱི་ད་ནུབ་ངོས་ད་ཞེ་དྲག་རང་ཡོད་མ་རེད། ཨ་ནི་དེ་ནས་ལ་དྭགས་ཁུལ་དང་ད་ཤིམ་ལ་ཁུལ་དུ་བ་ལས་མང་པོ་ཞིག་འདུག་ད་དེ་ཀུ་ལུ་དང་ཤིམ་ལ་དུ་བ་ཤིམ་ལ་ལས་ད་ཐོབ་ཐང་མེད་དེ་ངས་ཁ་ཅིག་ཡོད་རེད། དེ་ནས་ཀུ་ལུ་དང་མ་ན་ལི་ཡིན་བྱས་ད་ད་མན་ཌི་ནང་ལས་ཡོད་རེད། ཁྱེད་ཚོ་དེ་སུན་ཛོ་མེན་གསུམ་ནང་ལོགས་ལ་ཡོད་དེ་བ་དེ་གས་དེ་འདུ་ཞིག་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ལ་དྭགས་ཚོ་ལ་གོ་མེད་ཡིན་པ་ཡིན་ན་ལ་དྭགས་རང་ལ་མ་གཏོགས་ཅིག་ཡང་འགྲོ་གི་མེད་ཟེར་གི་འདུག་བ། དེ་ཡིན་དུས་ད་ཁ་སང་ཉེ་ཆར་འདི་ངས་ལ་ཡ་ད་ནང་སྲིད་ལས་ཁུངས་མི་ཚང་26་ཅིག་ཆུ་མུར་དང་ཆུ་ཤུལ་དང་མ་ཁྱུ་ནས་མར་སྤོས་བྱས་ཁང་པ་བརྒྱབ་སྟེ་སྤྲད་པ་རེད། སྐྱོ་བ་དེ་ག་དེ་གཞན་པ་དེ་ག་དེ་ད་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་25%་50་75་ང་ཚོ་ག་ཚོད་རོགས་བྱེད་དགོས་ཡིན་ན་འདི་བལྟས་ནས་ད་ ཁྱིམ་ཚང་54ཅིག་གི་གྲོང་སྡེ་གསར་པ་ཅིག་ད་ལྟ་ལ་དྭགས་ཆགས་བསྡད་ཡོད་རེད། འོ་འདི་འདྲའི་བྱས་ནས་ད་ལས་གཞི་འདི་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་བདམས་ཚར་མཁན་དེ་གས་དེ་ས་ཆ་སོ་སོ་ལ་བདམས་ཚར་བ་ཡིན་ན། ཨ་ནི་ས་ཆ་བགོ་བཤའ་རྒྱག་ཡས་དེ་ད་ཕལ་ཆེར་ལུགས་བསམ་དང་མོང་རུ་ལྷག་ཡོད་ན་མ་གཏོགས་ཅིག་གི་གཞན་པ་སོ་སོ་ས་གནས་ག་པར་བདམས་པ་ཡིན་ནའི་ས་ཆ་དེ་གས་དེ་གང་དུ་བགོ་བཤའ་རྒྱག་བྱས། ད་ལས་ད་ལྟ་ལས་ཀ་འགྲོ་དང་འགྲོ་བཞིན་པ་རེད། འདི་གང་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་དགོས་སྐོར་དེ་ལས་སླ་པོ་ཡོད་མ་རེད། ཁྱིམ་ཚང་1800ནང་ལོགས་ནས་800མན་ཞིག་གིས་ད་འགྲོ་གི་ཡིན་ཟེར་ནས་ཐོ་བརྒྱབ་ཡོད་རེད། འདི་ལྷག་མ་འདི་ག་འདི་ད་ལྟ་ཡིན་ནའི་ཐོ་བརྒྱབ་ཡོད་མ་རེད། ད་མང་ཆེ་བ་ཅིག་ག་རེ་གསུང་གི་ཡོད་ཟེར་ན། སོ་སོའི་ས་གནས་རང་ལ་ཡང་ཐབས་ཤེས་ཐུབ་ན་མ་གཏོགས་ཅིག་གིས་ཨ་ནི་འགྲོ་རོགས་བྱུང་མེད་ཟེར་ལབ་ཡོད་རེད། ད་སྐྱེ་ས་དེ་ཡིན། ད་སྐྱེ་ས་དེ་ཡིན་མིན་ད་མི་ཤེས་ཏེ། འཚར་ས་འགྲོ་དེ་ཡིན་དུས་ཙམ་པ་དཔྲལ་ཀོག་ས་ལ་མ་ཐུག་པ་དེ་ཞིག་གིས་དེ་དགེ་རྒན་ཡིན་ཟེར་དགོས་ས་རེད་པ། དེ་དུས་ད་ང་ཚོའི་དམིགས་ཡུལ་འདི་ད་ལྟ་དེ་ས་གནས་འགོ་འཛིན་གྱི་ལས་བསྡོམས་ནང་བསྐྱོད་པ་ནང་བཞིན་བྱས་ནས་ནང་སྲིད་ཀྱི་འགྲེལ་བཤད་རྒྱག་ཡས་དེ་དེ་རེད། ད་ཁ་ཐོར་བོད་པ་མང་པོ་ཞེ་པོ་ཅིག་ཉུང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 ་བྱས་ནས་ག་བ་གང་ས་ལ་འཐོར་བསྡད་པ་ཡིན་ན་ང་ཚོ་འཛིན་སྐྱོང་བྱེད་ཡས་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། བྱས་ཙང་ད་ང་ཚོའི་དམིགས་ཡུལ་འདི་མི་སུ་འདྲ་ཞིག་ཡིན་པ་ཡིན་ནའི་ད་སོ་སོ་སོ་ལ་ཁང་པ་ཟེར་ཡ་ཅིག་དགོས་ཀྱི་འདུག་བ། ད་བདེ་འཇགས་ཀྱི་ཆེད་དུ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁང་པ་འདྲ་བོ་ཅིག་ཨ་ནི་འཕྲལ་སེལ་གྱི་དམིགས་ཡུལ་འདི་སྡོད་ཁང་མེད་མཁན་དེ་ལ་སྡོད་ཁང་སྤྲད་ཡ་བྱས། ཕུགས་རྒྱང་གི་དམིགས་ཡུལ་འདི་ཨ་ནི་བོད་པའི་འཐབ་རྩོད་འདི་མུ་མཐུད་ནས་གནས་དགོས་ཡོད་ན་ང་ཚོ་རུབ་སྡོད་གཞིས་ཆགས་ཟེར་ནས་ད་1950 5960ཐམ་པ་ནས་བྱས་ནས་ཨ་ནི་གཞིས་ཆགས་ད་མངའ་སྡེ་མི་འདྲ་མི་འདྲ་མི་འདྲ་ནང་ལོགས་ལ་ཡང་གཞིས་ཆགས་བཙུགས་བྱས་འདུག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་བོད་པའི་སྤྱི་ཚོགས་འདི་ལྷག་ཏག་ཏག་གནས་ཐུབ་ཡ་དང་། ཨ་ནི་འདས་པའི་ལོ་65རིང་ལ་ཡ་ང་རང་ཚོ་གི་མི་རིགས་ཀྱི་ངོ་བོ་ད་སྐད་ཡིག་དང་ནང་ཆོས་དང་ཨ་ནི་རིག་གཞུང་ད་འཚོ་བ་སྐྱེལ་སྟངས་འདི་ཚང་མ་ལ་སྲུང་སྐྱོབ་བྱེད་ཐུབ་ཡ་དེ་རུབ་སྡོད་གཞིས་ཆགས་འདི་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་རུབ་སྡོད་གཞིས་ཆགས་འདི་ཚགས་ཚུད་བྱུང་བ་ཡིན་ན་ད་མ་འོངས་པ་ང་ཚོ་ཅིག་འཐབ་རྩོད་དེ་མུ་མཐུད་ནས་ལོ་30 40 50 100ཟེར་ནས་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཨ་ནི་འཐབ་རྩོད་རྒྱུན་གནས་ཐུབ་ཡ་ལ་ཡ་ཨ་ནི་རང་བཞིན་གྱིས་ཕན་ཞིག་ཐོགས་ཀྱི་ཡོད་རེད། དེ་ཡིན་ཙང་འཕྲལ་ཕུགས་གཉིས་ཀ་གི་དམིགས་ཡུལ་ཟིན་པའི་ཐོག་ནས་ད་ལྟ་ལས་གཞི་འདི་འདུག་བྱས་ནས་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་འདི་བ་ལས་ཐོབ་ཐང་རྩོད་མཁན་ཡིན་པ་ཡིན་ནའི་ཡང་ཐོབ་ཐང་གཉིས་གསུམ་དེ་འདྲ་ལས་ཡང་མ་ཡིན་པ་ད་ཐོབ་ཐང་རྩ་བ་ཉིད་ནས་མེད་པ་ཡིན་ན་དེ་ང་ཚོ་བརྟག་པ་བྱེད་ཀྱི་རེད་པ། འོ་འདི་ད་ཁྱེད་རང་ཚོ་གི་ད་འདི་དཀའ་ངལ་ནང་ལོགས་ནས་གཅིག་རེད། ཨ་ནི་དེ་ནས་ད་ལྟ་ས་ཆ་དེ་ཚོ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ནང་སྲིད་ལས་ཁུངས་ལ་དཀའ་ངལ་འཕྲད་བསྡད་ཡ་གཅིག་འདི། འདི་གནམ་གཤིས་ཨོ་བསིལ་འདུག་འདི་གི་གློག་འོག་ཏུ་བསད་བཞག་ན། ཇོ་དེ་ཁོ་བཞག་ན་འགྲིག་གི་རེད་ད། ཨོ་ཡ། ནང་སྲིད་ལས་ཁུངས་ད་ལྟ་དཀའ་ངལ་འཕྲད་བསྡད་ཡ་གཅིག་དེ་ག་རེ་ཟེར་ན། ཧི་མ་ཅལ་ནང་ལོགས་ལ་ས་ཆ་བདག་དབང་དང་ས་ཆ་ཉོ་དགོས་ཀྱི་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་ཧི་མ་ཅལ་ད་ཁྱེད་རང་ཚོ་མང་ཆེ་བ་མཁྱེན་གྱི་རེད་པ། ཧི་མ་ཅལ་གྱི་ས་ཁྲིམས་འདི་Land and Tenancy Act ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་དོན་ཚན་118དེ་ང་ཚོ་ཐོབ་དགོས་ཀྱི་ཡོད་རེད། དོན་ཚན་118དེ་མ་ཐོབ་པ་འདྲ་བོ་ཕྱིན་པ་ཡིན་ན་ས་ཆ་བདག་དབང་བྱེད་ཡ་ཡོད་མ་རེད་ལ་ས་ཆ་ཉོ་ཡ་ཆོག་གི་ཡོད་མ་རེད། ད་འདི་བྱས་པ་ལ་ད་ལྟ་ཡ་གི་གངས་ཅན་སྐྱིད་གཤོངས་ཀྱི་ས་ཆ་ད་ང་ཚོ་བོད་མིའི་སྒྲིག་འཛུགས་གནས་ས་གི་ས་ཆ་ད་འདི་གཡས་གཡོན་ལ་ཡ་གནས་ཆུང་དང་དགའ་གདོང་དང་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་དང་མང་པོ་ཅིག་ཡོད་རེད། འདིའི་སྒང་ལ་བྱེད་ཀྱི་ཡིན་ན་ཡ་ཟློས་གར་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་སྟོད་སྨད་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་རེད། འདི་གའི་ཚང་མ་ལོ་ད་ཚུར་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཤིག་གི་སྒང་ལ་མིང་བསྒྱུར་བྱེད་དགོས་རེད་ཟེར་ནས་ཕོ་བྲང་ནས་2015ནས་བྱས་ནས་བཀའ་གནང་ཡོད། འདི་གའི་ཚང་མ་ད་བཀའ་གཞིར་བཟུང་བྱས་ནས་བཀའ་ཤག་སྐབས་16པ་སླེབས་ནས་ཨ་ནི་ཡིག་ཆ་མང་པོ་ཅིག་ཕྱོགས་སྒྲིག་བྱ་དགོས་ཡ་དང་། ཨ་ནི་ཧི་མ་ཅལ་གཞུང་ནས་ཁ་ནི་ཁ་མི་འདུག་ཧི་མ་ཅལ་གཞུང་Chief Minister ཐུག་པའི་སྐབས་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་པ་ཚོ་ལ་ཡང་100%ཐམ་པ་གི་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོད་ཟེར་ནས་ལབ་ཀྱི་འདུག་ཨ་ནི་ཡིན་ནའི་ཧི་མ་ཅལ་ལ་དངུལ་མེད་ཟེར། ཡར་རྒྱས་འགྲོ་ཡ་ལ་དཔལ་འབྱོར་ཡག་པོ་ཆགས་ཡ་ལ་ལོ་15འགོར་ས་རེད་ཟེར་ནས་Chief Minister འདུག་གསུང་གི་འདུག་དེ་ཡིན་དུས་ཙམ་པ་ད་ཧི་མ་ཅལ་ལ་དངུལ་གྱི་རེ་བ་རྒྱབ་ས་ཞེ་དྲག་མི་འདུག་བ། དེ་ལ་ད་ལྟ་ལས་བསྡོམས་ནང་བྲིས་པ་ནང་བཞིན་བྱས་ནས་ས་གནས་འགོ་འཛིན་དང་ཨ་ནི་འབྲེལ་མཐུད་པ་དང་ཚང་མ་ལོ་ཁྱེད་རང་ཚོ་ཕར་ས་ཆ་གཉིས་ཤིག་བལྟས་པའི་སྐད་ཆ་རེད་ཤག་ཨ་ནི་ས་ཆ་འདི་ཚོ་གོང་དང་དེ་གའི་ཚང་མ་ཅིག་བྲིས་འདུག་དེ་ཚོ་ད་ཨོ་ཙི་རན་པོ་འདྲ་ཞིག་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་ཁྱོན་ཚང་མ་ཤོམ་ཐུབ་ཡ་མེད་པའི་གནས་སྟངས་གཅིག་རེད། གཉིས་ནས་ནང་སྲིད་ལས་ཁུངས་ཀྱི་མིང་སྒང་ལ་ཉོ་དགོས་ཀྱི་ཡོད་ན་ཨ་ནི་118དེ་མ་རག་བར་དུ་ཞིག་གིས་ང་ཚོ་ནང་སྲིད་ལས་ཁུངས་ཀྱི་མིང་སྒང་ལ་ཉོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ནང་སྲིད་ལས་ཁུངས་ལ་118དེ་ མ་རག་པ་ཡིན་ན་ཨ་ནི་ཁོ་ས་ཆ་ཉོ་ཡས་ཀྱི་མཐུན་རྐྱེན་དེ་མེད་དུས་ཨ་ནི་ས་ཆ་སྦྱོར་སྤྲོད་བྱེད་ཡས་དང་དེ་ཚོ་ཡོང་གི་མ་རེད་པ། ཡང་གལ་སྲིད་དགོས་ཡས་འདྲ་པོ་ཅིག་ཡོད་པ་ཡིན་ན་ནི་ཁོ་དེ་དཔག་པའི་གི་ཡང་བྱེད་དགོས་ད་གང་ལྟར་ས་ཆའི་གི་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་རེད་ལབ་ན་རྙོག་དྲ་ཅིག་ཡོད་པ་རེད། ད་ག་རེ་ཡིན་ནའི་ཅིག་ཆ་མ་ཚང་བ་ཅིག་ག་དུས་ཡིན་ནའི་ཅིག་ལས་བསྡད་རྒྱུ་ཅིག་ཡོད་རེད། དེ་ཡིན་དུས་ད་རྡ་རམ་ས་ལ་ལ་ང་ཚོ་ས་ཆའི་རྙོག་དྲ་ཚང་མ་ལོག་ཡར་སྔོག་བྱས། ཨ་ནི་ཧི་མ་ཅལ་ནང་ལོགས་ལ་ས་ཆ་རྙོག་དྲ་ཡོད་པ་དེ་གས་ཚང་མ་ལོག་ད་ཞུས་པའི་ཞོར་ལ་ཡ་ཨ་ནི་མངའ་སྡེ་གཞུང་ལ་ཡ་ཚང་མ་ལོག་མཉམ་དུ་ཞུས་བསྡད་ཀྱི་ཡོད་རེད། ད་མན་ཌི་ལ་ནི་དེ་ལ་ནི་མཚོ་པདྨ་ལ་ནི་ང་ཚོའི་ས་ཆ་ཡོད་མ་རེད། ད་ས་ཆ་མེད་དུས་ཙམ་པ་ད་ཚོགས་ཁང་རྒྱབ་དགོས་ཀྱི་ཡོད་ན་རེད། ཁྱེད་རང་ཚོ་དཀའ་ངལ་གཅིག་དེ་ནི་ཚོགས་ཁང་རེད། དེ་ཡིན་དུས་ཙམ་པ་ཚོགས་ཁང་ད་གང་ལྟར་ཡ་གི་ཁང་པ་ཐོག་ཁ་ལ་ཡ་དེ་བཞིན་ནི་འཕྲལ་སེལ་གྱི་ཅིག་བརྒྱབ་བཞག་ཡོད་རེད་བ། དེ་ཡིན་དུས་ས་ཆ་མེད་དུས་ཙམ་པ་ལ་ཚོགས་ཁང་རྒྱག་དགོས་བྱུང་ན་དཀའ་ལས་ཁག་པོ་རེད་འདུག་ཡང་མ་འོངས་པ་ས་ཆ་ཞིག་འགྲིག་པ་ཡིན་ན་ནི་ཚོགས་ཁང་ག་འདྲ་བྱེད་ཀྱི་འདུག་ང་ཚོ་ལྟ་ཡ་རེད། ཨ་ནི་ད་མི་མང་ཉུང་དེ་ག་འདྲ་བྱེད་ས་རེད་ལྟ་དགོས་རེད། ད་མཚོ་པདྨ་ལ་ཁྱེད་རང་ཚོ་ད་ལྟ་དེ་ནས་གཞིས་སྤོའི་ལས་གཞི་ནང་ལ་སྤོ་གི་ཡིན་ཟེར་བ་ཡིན་ན་མི་ཚང་ག་ཚོད་ལྷག་གི་རེད། ད་འདི་ནང་གྲངས་ཀ་ད་མང་པོ་ཞིག་འདུག་མི་ཚང་79་དང་གཅིག་ལབ་དུས་ཡང་ཁ་ཤས་ཧ་མིར་པུར་ཚོང་རྒྱབ་བསྡད་ཡོད་ས་རེད་བ། ཨ་ནི་སུན་དར་ན་གར་དེ་གའི་དེ་ནི་ཁོ་ད་དེང་སང་ཡོད་ཡོད་མ་རེད་ཟེར་གྱི་འདུག་བ། ད་ཁང་གླ་འདུག་སེ་སླེབས་བསྡད་གོང་ན་ནི་མི་ཁང་གླ་ཁང་པ་སླེབས་བསྡད་ན་ཁང་གླ་སྤྲད་བསྡད་དགོས་རེད། དེ་ཡིན་དུས་ཙམ་པ་ལ་སུན་དར་ན་གར་ལ་བསྡད་མཁན་མེད་པ་བྱས། ཨ་ནི་ག་རེ་ཟེར་དགོས་རེད་ད། ད་དེ་ནས་གང་ལྟར་མཐུན་རྐྱེན་ཞུས་བསྡད་པ་འདི་གའི་དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ནི་ཚང་མ་ལོག་ལ་ཨ་ནི་ང་ཚོའི་མཐུན་རྐྱེན་སྦྱར་ཡ་འདི་ད་བཀའ་ཤག་འདི་གི་སྦྲག་སྲིད་གཅིག་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། སྤྱི་སྙོམས་དྲང་བདེན་ཟེར་དུས་དཀའ་ངལ་ཡོད་རྒྱུ་རིགས་གཅིག་པ་ལ་ཚང་མ་ལོག་གཅིག་པ་གཅིག་རྐྱང་བལྟ་དགོས་རེད་མ་གཏོགས་ཅིག་གི་ད་ཆོལ་ཁ་དང་ཆོས་ལུགས་དང་དེ་ཚོ་གི་དབྱེ་བ་འདི་ཚོ་ཡང་ཕྱེ་ན་འགྲིག་གི་མ་རེད། ང་ཚོས་རོགས་བྱས་པའི་སྐབས་ལ་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་བཀའ་བརྒྱུད་ཡིན་པས། དགེ་ལུགས་ཡིན་པས་ཟེར་ནས་སུ་གཅིག་སྐད་ཆ་དྲི་མཁན་ཡོད་མ་རེད། ཚང་མ་ལོག་ལ་ཡང་གཅིག་མཚུངས་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ད་ལྟ་ཁྱེད་རང་ཚོའི་ས་གནས་ཀྱི་ཨ་ནི་དཀའ་རྙོག་ཟེར་བ་ད་དཀའ་ངལ་འཕྲད་བསྡད་པ་དང་འབྲེལ་བའི་ཐོག་ནས་འདི་འདྲའི་ཅིག་ད་ཞུས་བཞག་པ་ཡིན་ན། ང་ཚོ་ཐབས་ཤེས་ཤིག་ཐོན་པ་ཡིན་ན་ཏན་ཏན་ང་ཚོ་གང་ཐུབ་ཐུབ་འགྲོ་ཅིག་བྱེད་ཀྱི་རེད། ཨ་ནི་མ་འོངས་པ་གང་ལྟར་མི་ག་ཚོད་ཙམ་གནས་ཀྱི་འདུག་མི་འདུག་ལྟ་ཡ་རེད། ད་ལྟ་བྱས་པ་ཡིན་ན་མི་ཚང་41་གསུང་གི་འདུག་བ། གྲངས་ཀ་ལ་79་གསུང་གི་འདུག་ཨ་ནི་དེ་ནས་མར་ཧ་མིར་པུར་དང་དེ་ཚོ་འགྲོ་བཞག་པ་ཚང་མ་མར་འཐེན་པ་ཡིན་ན་41་གསུང་གི་འདུག་ད་41་འདིའི་ནང་ལོགས་ནས་སུ་ར་ཚོང་རྒྱག་མཁན་མི་ཚང་བཞི་ལྔ་ཞིག་སོང་ཡིན་པ། བཞི་ལྔ་ཅིག་བྱས། ཨ་ནི་གཞན་པ་འདི་ཚོ་ད་མང་ཆེ་བ་ཅིག་འདི་བ་ཟ་ཁང་དང་ཚོང་ཁང་ཆུང་ཆུང་དེ་འདྲ་ཟིན་ནས་བཞུགས་ཡོད་ཀྱི་རེད་བ། ད་མང་པོ་ཅིག་ནི་དགུང་ལོ་བགྲེས་པ་རེད། ཨ་ནི་ཁོ་ད་ཆོས་འཆང་པའི་འདྲ་བོ་བྱས་དེ་ལ་མ་གཏོགས་ཞིག་གི་གཞན་པ་གནང་ཡ་གང་ཡོད་མ་རེད། ད་དེ་ས་ཆ་དེ་རྩ་ཆེན་པོ་ཡིན་པའི་སོང་ཙང་ཨ་ནི་རི་ཁྲོད་ལ་ཡིན་པ་ཡིན་ནའི་བཙུན་མ་40་ཐམ་པ་དང་41་ཡིན་ཟེར། ཕལ་ཆེར་བཙུན་མ་41་དང་ཨ་ནི་དགེ་འདུན་པ་གཅིག་ད་ལྟ་འདུག་ཕྱིན། ཡ་གི་ལའི་གནས་སྟངས་དེ་ད་རིང་ལྟ་བུའི་སྐབས་ལ་སྔས་མ་དང་ད་ལྟ་བསྡུར་བ་ཡིན་ན་ཨ་ནི་གནས་སྟངས་ཞེ་དྲག་ཡར་རྒྱས་ཕྱིན་ཤག་ཡ་གི་ད་ལོ་ཆ་བཞག་གི་ཡིན་ན་ཁོ་རང་ཚོས་རོགས་དངུལ་ཐབས་ཤེས་བྱེད། དེ་ས་གནས་འགོ་འཛིན་ལས་ཁུངས་ནས་རོགས་བྱས་བྱས་ཁྱིམ་ཚང་ཁ་ཤས་ཡ་གི་ད་ཕུག་གྲོ་ཕུག་ཟེར་རེད། ད་སྒོམ་ཁང་སྒོམ་རྒྱབ་སའི་ཁང་ཁུངས་22་ལ་ཡ་བཟོ་བཅོས་རྒྱག་ཡ་འདུག་བྱས། དེ་བྱེད་དུས་ད་བཟོ་བཅོས་རྒྱག་པ་དང་མཉམ་དུ་གསང་སྤྱོད་དང་ཚང་མ་མཉམ་དུ་འགྲིག་འགྲོ་ཡ་འདུག་ཕྱིན་ཡོད་ས་རེད། ཨ་ནི་ས་ཆ་རང་སྐོར་ལ་ནི་ད་ལྟ་ལམ་སང་ལག་པ་འཆང་ཡ་ཞིག་གང་མི་འདུག་ག་རེ་ཟེར་ན་ཁོ་ཤིང་ནགས་ལས་ཁུངས་ཁེལ་བསྡད་ཡོད་དུས་མངའ་སྡེ་གཞུང་གཅིག་པུ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཤིང་ནགས་ལས་ཁུངས་ཆགས་དུས་ཙམ་པ་ཨ་ནི་དབུས་གཞུང་ལ་འབྲེལ་བ་ཆགས་བྱས་གྷི་རིན་ཊི་རི་བྷིའུ་ནལ་ཟེར་ཡ་འདི་ཚོ་བརྒྱུད་ནས་འགྲོ་དགོས་པ་རེད། ད་འདི་ང་ཚོ་ཤིམ་ལ་ལ་དཀའ་ངལ་ཡོད། དེ་ལ་དཀའ་ངལ་ཡོད་རེད། ཨ་ནི་ཀུ་ལུ་དང་མ་ན་ལི་གཡས་གཡོན་ལ་དཀའ་ངལ་ཡོད་རེད། ད་ལམ་སང་སེལ་ཐུབ་ཡ་ཅིག་རེད་མི་འདུག་ག་རེ་ཟེར་ན་རྒྱ་གར་གཞུང་གི་ཤིང་ནགས་ལས་ཁུངས་ཀྱི་ཁྲིམས་འདི་ཚོ་ད་དམ་དུ་དམ་དུ་དམ་དུ་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་རེད། ད་ངས་འདི་ནས་མར་ཞུ་ཡས་དེ་ད་རིང་སྙིང་བསྡུས་འདྲ་བོ་ཅིག་ད་ཁྱེད་རང་ཚོས་ཀྱི་ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་རེད། ཨ་ནི་མི་མང་གི་འོས་འཕེན་ནས་ད་ཆབ་སྲིད་ཀྱི་འགོ་ཁྲིད་མཁན་ར་སྲིད་སྐྱོང་བསྐོས་ཚར་བའི་རྗེས་ལ་ཡ་ཨ་ནི་བཀའ་བློན་གྱི་འོས་བསྡུ་བྱེད་ཡ་དང་འོས་བསྡུ་བྱས་པའི་བརྒྱུད་ནས་བཀའ་ཤག་བདམས་ཡ་དང་ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་ཡ་འགན་འཁུར་ཡ་རེད། ད་ག་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤྱི་འཐུས་ཚོས་འོས་བསྡུ་བྱས་རྗེས་ཨ་ནི་ཁྲིམས་སྲོལ་གྱི་སྒྲིག་འཛུགས་ཚོ་ཚགས་ཚུད་ཡོང་ཡ་དང་། འོ་དེ་འདྲ་བྱས་ནས་ཡོང་གི་ཡོད་དུས་ད་འཛིན་སྐྱོང་གི་ངོས་ནས་ཨ་ནི་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། ལན་རྒྱབ་དགོས་ཀྱི་ཡོད་རེད། རྩིས་རྒྱབ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་མི་མང་ལ་ཨ་ནི་འགན་འཁྱེར་དགོས་ཀྱི་ཡོད་རེད། ལན་རྒྱབ་དགོས་ཀྱི་ཡོད་རེད། རྩིས་རྒྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལོ་ལྔ་ནང་ལོགས་ལ་ཐེངས་མ་གཉིས་མ་གཏོགས་ནི་བཅར་ཐུབ་ཀྱི་ཡོད་མ་རེད། ག་ཟེར་ན་ཁོ་ད་རྒྱལ་སྤྱིའི་ནང་ལོགས་ལ་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་འདུག་ད་ང་ཚོ་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་དགོས་ཀྱི་ཡོད་ན་ད་འཛམ་བུ་གླིང་ནང་ལོགས་ལ་ཕར་ག་ཚོད་ཐུབ་ཐུབ་ཅིག་སྙོབ་ཡག་གི་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་བསྡད་ཡོད་རེད། སྔ་མོ་ཡིན་ན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་རེ་རེ་གནང་དུས་ཙམ་པ་བོད་པ་ག་པར་ཡིན་ནའི་འཛོམས་ཡོང་གི་ཡོད་དུས་ཙམ་པ་ལ་ང་ཚོ་དཀའ་ངལ་ཆེན་པོ་དེ་ག་མ་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོང་དུས་ད་སྔ་མོ་ནང་བཞིན་བྱས་ནས་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་གྲངས་ཀ་དེ་མི་དཀྱུས་མ་ རེད། དེ་ཡིན་ནའི་ད་འབད་བརྩོན་ཤུགས་ཆེ་ཞིག་བྱས་བྱས་ཨ་ནི་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་ཡག་པོ་བཟོ་ཡ། རྡ་རམ་ས་ལ་སྒྲིག་འཛུགས་རང་ནང་ཁུལ་ལ་ཡང་འཆམ་པོ་ཡག་པོ་ཡོང་ཡ་དང་། ཨ་ནི་སོ་སོ་སོ་ལ་ཡང་དབང་ཆ་ཆ་བགོས་བྱས་ཡོད་པ་ནང་བཞིན་བྱས་ནས་ལྗིད་སྙོམས་སྟངས་འཛིན་གྱི་ཐོག་ནས་ཨ་ནི་ལས་ཀ་འདི་ཚོ་ཚགས་ཚུད་པོ་བྱས་ནས་ཡོང་ཐུབ་ཡ་བྱས་པ་ཡིན་ན། སྒང་ལ་བསྡད་མཁན་ཚོ་འཆམ་པོ་བྱུང་བ་ཡིན་ན་གཤམ་འོག་མི་མང་ནང་ལོགས་ལ་རང་བཞིན་གྱི་འཆམ་པོ་ཡོང་གི་རེད་བ། སྒང་ལ་བསྡད་མཁན་འཁྲུག་བསྡད་པ་ཡིན་ན་ཨ་ནི་གཤམ་འོག་ནང་ལོགས་ལ་ཨ་ནི་འཁྲུག་ཡས་ཀྱི་རྐྱེན་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཅིག་དབུས་ལ་ཡ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་ད་ཁྱེད་རང་ཚོ་གྲོས་ཚོགས་ལས་རིམ་འདི་ཚོ་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོའི་གྲོས་ཚོགས་ལ་འགན་འཁྱེར་སྟངས་ལན་རྒྱབ་སྟངས་རྩིས་རྒྱག་སྟངས་ཚོ་ག་འདྲས་ཡོད་མེད་འདི་ཁྱེད་རང་ཚོ་གཟིགས་བསྡད་ཡོད་རེད། སྤྱི་འཐུས་རྣམ་པ་ཚོ་དྲི་བ་ད་མི་མང་གི་ཚབ་བྱས་ནས་ཡིན་ནའི་རེད། སོ་སོ་སོའི་གི་གནས་ཚུལ་ཤེས་མ་ཤེས་ཀྱི་གནས་སྟངས་ངོ་བ་ནས་ཨ་ནི་དྲི་བ་བཏང་པ་འདི་གའི་འདི་ལ་ང་ཚོས་ལན་རྒྱབ་ཡ་ཚོའི་དྲི་བ་ཆོ་ཡོད་ན་འདྲ་མེད་ན་འདྲ། གང་ལྟར་ལན་རྒྱབ་ཡ་དེ་མང་ཚོགས་ཅིག་ཕན་ཐོགས་ཐུབ་ན་བསམ་ནས་གནས་ཚུལ་གསར་པ་ཅིག་ཤེས་རོགས་བྱས་ན་བསམ་བྱས། ཡང་འདུག་ཕྱིན་ལན་བརྒྱབ་ནས་ད་འགན་འཁྱེར་བྱས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ད་ནི་ད་འཛིན་སྐྱོང་གི་ངོས་ནས་འགན་གཙོ་བོ་དེ་བཅའ་ཁྲིམས་ནང་ལ་ཡང་ཨ་ནི་གསལ་བ་ནང་བཞིན་བྱས་ནས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་པ་གཞིར་བཟུང་བྱས་ནས་འཛིན་སྐྱོང་ངོས་ནས་ད་བཀོད་ཁྱབ་དང་ལམ་སྟོན་དང་སྒྲིག་གཞི་དང་རྩ་འཛིན་བྱས་དེ་འདྲ་མང་པོ་བྱས་པ་རེད། འོ་འདི་གའི་ཚང་མ་ལོག་ཨ་ནི་དུས་ནས་དུས་སུ་བསྐྱར་ཞིབ་བྱེད་དགོས་ཡ་འདི་གའི་འདི་བསྐྱར་ཞིབ་བྱེད། ཁ་སང་དུས་དང་བསྟུན་པའི་གི་འགྱུར་བ་མ་བཏང་བ་ཡིན་ན། སྔས་མ་གཏན་འབེབས་བྱས་བཞག་པ་གཅིག་པུ་བྱས་པ་ཡིན་ན་ད་ལྟའི་དུས་ཙམ་མ་འཚམ་ན་ཨ་ནི་ཁོ་ཐག་གཅོད་ཚོས་ནོར་ཡ་ཡོང་གི་རེད་པ། དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་དེ་ལས་དང་བླངས་དཔྱ་དངུལ་གྱི་ཡང་ལག་དེབ་སྐོར་ལ་དཀའ་ངལ་བཤད་མཁན་གཅིག་གཉིས་ཤིག་འདུག་གཞན་པ་མང་པོ་བསྡད་ཡོད་ས་མ་རེད། དེ་ཡིན་ནའི་མི་མང་ལ་དཀའ་ངལ་འཕྲད་ཡ་ཆེ་ཤོས་གཅིག་དེ་དང་བླངས་དཔྱ་དངུལ་ལག་དེབ་དེ་རེད། ཨ་ནི་ལྷག་པར་དུ་ནང་མི་ཁག་ཅིག་ཕྱི་རྒྱལ་སླེབས་ཚར་བ་བྱས། ཨ་ནི་ནང་མི་ཟླ་སྒྲིལ་བྱེད་དགོས་ཀྱི་ཡོད་ན་ད་གཅིག་འགྲིག་འདུག་གཅིག་འགྲིག་མི་འདུག་ལབ་ནས་ཡང་གནས་ཚུལ་མང་པོ་ཆགས་བསྡད་ཀྱི་འདུག་འོ་འདི་ཚོ་དྲན་ག་དེ་ད་མི་མང་དཀའ་ངལ་སེལ་ཡ་འདི་ཚོ་གཙོ་བོ་གྱུར་པའི་ཨ་ནི་གཅིག་བླང་དོར་སྒྲིག་གཞི་ཟེར་ཡ་དང་གྲོས་ཚོགས་སྒྲིག་གཞི་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འཁྱེར་དགོས་ཀྱི་ཡོད་རེད། དེ་ཚོ་སྤྱི་འཐུས་ལྷན་ཚོགས་ལ་འཁྱེར། འཛིན་སྐྱོང་གིས་གཏན་འབེབས་བྱེད་དགོས་རེད། དེ་ཚོ་འཛིན་སྐྱོང་གིས་གཏན་འབེབས་བྱས་བྱས་ད་ཅིག་ག་ཚོད་ཐུབ་ཐུབ་ཟེར་ནའི་རེད། ད་ཁྲིམས་དང་སྒྲིག་གཞི་རྩ་འཛིན་བཀོད་ཁྱབ་ཟེར་ཡ་དེ་ཚོ་90%ལྷག་ཞིག་ང་ཚོས་ད་འགྱུར་བ་བཏང་དགོས་དང་བཏང་དུས་དང་འཚམ་པ་བྱས་ནས་བཟོ་དགོས་ཡ་དེ་ག་དེ་བཟོས་བཞག་ཡོད། ཨ་ནི་ཐོག་མ་ནས་བཀའ་ཤག་ཡར་སླེབས་དུས་ནས་ཕྱིན་ད་ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་ངའི་ཉམས་མྱོང་ཐོག་ནས་ང་སྤྱི་འཐུས་ནང་ལོ་20བསྡད་ཚར་བ་རེད། ལོ་20ནང་ནས་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་ལོ་བདུན་ཕྱེད་ཀ་བསྡད་ཚར་ཡོད་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དང་། ཨ་ནི་དེ་ཚོ་ཚང་ཆ་ཚང་ཞིག་ཨ་ནི་རྒྱུས་ཡོད་པའི་ཆ་ནས་ཐོག་མ་ཉིད་ནས་བཀའ་ཤག་ཡར་སླེབས་པ་དང་། ཨ་ནི་བཀའ་ཤག་གི་དུས་ཚོད་གང་ཡོད་པ་དེ་གའི་ཚང་མ་ལོ་འཛིན་སྐྱོང་རང་གི་སྒང་ལ་ཡང་བཏང་ཡ་མ་གཏོགས་ཅིག་གིས་ཨ་ནི་སྤྱི་འཐུས་ཀྱི་ཆབ་སྲིད་དང་དེ་ཚོ་གང་ལ་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད་བསམ་ནས། ཐོག་མར་བཀའ་བློན་གྱི་འོས་མི་བཏོན་པའི་སྐབས་ནས་ཡིན་པ་ཡིན་ནའི་ངའི་འོས་མི་དེ་འདྲ་ཞིག་བཏོན་གྱི་ཡོད། རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཚིག་གཅིག་བཤད་མེད་ལ། ད་ལྟ་བར་དུ་སོ་སོའི་དམ་བཅའ་ཟིན་པ་ནང་བཞིན་བྱས་རྗེས་ཨ་ནི་བཀའ་བློན་ཚོ་ཡིན་པ་ཡིན་ནའི་ཨ་ནི་བྱས་འདུག་བ། སྤྱི་འཐུས་ཀྱི་ཆབ་སྲིད་དང་ཇུས་གཏོགས་བྱེད་ཀྱི་འདུག་ན་འདི་བཀའ་བློན་བྱེ་བྲག་པ་རེད་མ་གཏོགས་བྱེད་ཀྱི་བཀའ་ཤག་མེད་ད་ཟེར་ནས་གསལ་པོ་གསལ་རྐྱང་གྲོས་ཚོགས་ནང་ལོགས་ལ་འདུག་ཞེས་ཞུས་བྱས། ད་ལྟ་བར་དུ་ད་སྲིད་བྱུས་གཞན་དག་འདི་གཅིག་འོག་ནས་ཨ་ནི་ལས་གཞི་འཛུགས་ཀྱི་ཡག་ཐག་ཆོད་འདྲ་བོ་ཅིག་འགྲོ་ཐུབ་པ་དེ་འདྲ་བྱུང་བ་རེད། ད་ང་ཚོའི་འཛིན་སྐྱོང་བྱེད་སྟངས་ཚོ་གི་ད་དྲ་རྒྱའི་གི་བརྒྱུད་ནས་འཛིན་སྐྱོང་བྱེད་སྟངས་ཚོ་ང་ཚོ་ཤུགས་ཆེ་རུ་གཏང་དགོས་པར་ག་རེ་ཟེར་ན། བོད་པ་འདི་ག་འདི་འཛམ་བུ་གླིང་གི་རྒྱལ་ཁབ་27ལྷག་ཙམ་ནང་ལོགས་ལ་འཐོར་བསྡད་ཡོད་དུས་ཙམ་པ། དྲ་རྒྱའི་བརྒྱུད་ནས་འཛིན་སྐྱོང་བྱེད་སྟངས་དང་། ད་དེང་སང་ཨ་ནི་འཕྲུལ་རིག་དང་འཕྲུལ་ཆས་དང་དེ་ཚོ་ཕྲན་ག་འདི་ཨ་ནི་བརྡ་འཕྲིན་གྱི་མ་ལག་དང་དེ་ཚོ་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་ཚོ་ཡིན་པ་ཡིན་ནའི་མ་འོངས་པ་ལ་ཡང་ཨ་ནི་ཡིག་ཆ་ཡོད་པ་ཐམས་ཅད་ང་ཚོ་དེང་སང་གི་གྲངས་འཛིན་གྱི་ངོ་བོ་ལ་བསྒྱུར་ནས་ཨ་ནི་ཉར་ཐུབ་ཡས་ཅིག་དཔེར་ན་ལྷན་ཁང་ཁག་གི་ཡིག་ཆ་ཚོ་ཡིན་པ་ནི་1959ནས་ཕྱིན་ད་ལྟ་བར་ད་ཡིག་ཆ་མང་པོ་ཞེ་པོ་ཅིག་ཡོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཡིག་ཆ་ཚོ་ཅིག་ཉར་ཚགས་ཞུ་ཡས་ཀྱི་ཅིག་འགོ་བཙུགས་གནང་བ་རེད། དེ་ཡིན་ནའི་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་དུས་ཚོད་དང་ང་ཚོའི་བར་ལ་ལོ་20ལྷག་ཙམ་འགྲོ་ཚར་དུས་ཙམ་པ་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། དེ་ཡིན་དུས་ད་དེང་དུས་ཀྱི་འཕྲུལ་རིག་དང་མཐུན་པའི་ཨ་ནི་ཡིག་ཆ་ཡོངས་སུ་རྫོགས་པ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཡོངས་སུ་རྫོགས་པ་ཀམ་པུ་ཊར་ནང་ཉར་ཡ་དང་། ཨ་ནི་དེ་ནང་བཞིན་གྱི་ཆོས་རིག་ལས་ཁུངས་ཀྱི་ལས་གཞི་འདྲ་བོ་ཅིག་ནང་གལ་ཆེ་བ་ཞིག་བརྩིས་པ་ཡིན་ན། ད་ང་ཚོ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་འགྱུར་ཡོངས་སུ་རྫོགས་པ། མཁས་པ་ཚོ་གིས་བརྩམས་བཞག་པའི་བསྟན་འགྱུར་ཡོངས་སུ་རྫོགས་པ། བོད་མཁས་པ་ཚོ་རིས་མ་ཆད་པའི་གི་ཨ་ནི་བོད་མཁས་པ་ཚོ་གིས་བརྩམས་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ་ད་ང་ཚོའི་ལག་པར་མ་རག་ནས་མ་གཏོགས། འདི་གའི་ཚང་མ་ལོ་ཨ་ནི་ཅིག་དྲ་རྒྱའི་གི་བརྒྱུད་ནས་ཚང་མ་ལོ་ལྟ་ཡ་ཡོད་པ་བྱས་ནས། ད་དམིགས་ཡུལ་འདི་ཨ་ནི་འཕྲལ་སེལ་གྱི་དཔེ་ཆ་འདི་གའི་འཕྲོ་བརླག་འགྲོ་ཡ་ཚོ་བདག་པོ་རྒྱག་ཡ་བྱས། སོ་སོའི་ལོ་རྒྱུས་ཉར་ཚགས་བྱེད་ཡ་ཞིག་ག་ས་ཡིག་སྣོད་ནང་ལ་ཡོད་ཅེས་མི་གཞན་པ་ཅིག་སྤྲད་པ་ཡིན་ན་དེ་ནས་ཤོག་གུ་གཅིག་ཁྱེར་ཕྱིན་པ་ཡིན་ན་ང་ཚོ་ལོ་རྒྱུས་བརླག་པ་རེད། ད་ཀམ་པུ་ཊར་ནང་ཡར་བཅུག་བྱ་དུས་ཙམ་པ་ཨ་ནི་ལོ་རྒྱུས་འདི་ག་འདི་གང་ལྟར་འཇིག་རྟེན་མ་སྟོངས་བར་དུ་ཅིག་གི་གནས་ཐུབ་ཡས་དང་། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་དང་མཁས་པ་ཚོས་བརྩམས་བཞག་པའི་བསྟན་འགྱུར་ཡོངས་སུ་རྫོགས་པ་དང་བོད་མཁས་པ་ཚོས་བརྩམས་བཞག་པའི་ཡོངས་སུ་རྫོགས་པ་འདི་ང་ཚོ་འཇིག་རྟེན་འདི་མ་སྟོངས་བར་དུ་ཟེར་ནའི་རེད། འཛམ་བུ་གླིང་འདི་མ་སྟོངས་ཀྱི་བར་དུ་ཅིག་གི་ང་ཚོ་ཉར་ཐུབ་ཡས་ཀྱི་ལས་ཀ་ཅིག་ད་ཆོས་རིག་ལས་ཁུངས་བརྒྱུད་ནས་བྱས་བསྡད་ཀྱི་ཡོད་རེད། དེ་དང་བསྟུན་བྱས་དཔེར་ན་ད་ལྟ་ཉེ་བའི་ཆར་ལ་ང་ཚོ་ཆོས་ཚོགས་ཚོགས་ཆེན་ཚོགས་པ་རེད། ད་སྐབས་16པའི་བཀའ་ཤག་ནང་ལོགས་ཆོས་ཚོགས་ཚོགས་ཆེན་ཐེངས་25པ་དེ་ཐེངས་གཅིག་རང་ཚོགས། དེ་ཡང་ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་མ་ཟིན་ཙམ་སྔོན་ལ་མར་བང་བསྒྲིགས་ནས་ཐབས་ཇུས་དང་ལྡན་པའི་ཐོག་ནས་བང་བསྒྲིགས་ནས་ད་ཁ་སང་ཉེ་ཆར་རང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུས་གྲུབ་ཟིན་རེད། འདི་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཐུགས་སྣང་གནང་ཡོད་ཀྱི་རེད་པ། གཟིགས་སོང་ང་། རྡ་རམ་ས་ལ་མཛད་རིམ་ཚོ་གཟིགས་སོང་ང་། ཁ་ཤས་ཕར་དངོས་སུ་ཕེབས་མཁན་ཕེབས་ཡ་བྱུང་ཡོད་རེད་པ། འོ་འདུག་བྱས་ནས་ཨ་ནི་གོ་སྟོན་འདི་སྐབས་དེ་བ་ཡིན་ནའི་ད་མི་འཛམ་བུ་གླིང་གི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་རེད། ཚགས་པར་རྒྱག་མཁན་ས་216ཅིག་ད་རིང་ཕྱི་དྲིལ་ལས་ཁུངས་ཐོ་བརྒྱབ་བྱས། ད་ལྟ་བར་དུ་ང་ཚོའི་ལོ་རྒྱུས་ནང་དེ་ག་མང་པོ་ཅིག་བྱུང་མྱོང་བ་མ་རེད། ཚགས་པར་རྒྱག་མཁན་མང་པོ་དེ་ག་ཡོང་ཡ་དེ་གི་རྟགས་དང་མཚན་མ་འདྲ་པོ་དེ་ག་རེ་སྟོན་གྱི་ཡོད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་དུས་ཙམ་པ་ད་ཁོང་གི་མཛད་པ་དང་འཕྲིན་ལས་ཚོ་གིས་འཛམ་བུ་གླིང་ལ་ཡང་ག་ཚོད་ཕན་ཐོགས་ཀྱི་ཡོད་མེད་དེ་ངོས་འཛིན་པའི་ཐོག་ནས། ཨ་ནི་སྐུ་མདུན་གྱི་སྐུ་ཚེའི་མཛད་པ་འཕྲིན་ལས་སྐོར་ལ་རེད། ད་ནང་བཞིན་བྱས་ནས་སྐུའི་ཡང་སྲིད་སྐོར་དེ་2011ལ་ཡ་བཀའ་སློབ་གནང་བཞག་པ་འདིའི་ནང་ལོགས་ནས་ཨ་ནི་གཅིག་ལ་རྒྱལ་བ་དགེ་འདུན་གྲུབ་པའི་དགུང་ལོ་ཕེབས་པའི་སྐབས་ལ་གཅིག་གསུང་ཡ་ཅིག་ཡོད་རེད། ཨིན་ཇིའི་ནང་ལ་ཡང་དགུང་ལོ་90ལ་ཕེབས་པའི་སྐབས་ལ་ཨ་ནི་བཀའ་སློབ་གནང་ཡ་ཅིག་གནས་ཚུལ་ཅིག་ཡོད་པ་སོང་ཙང་འཛམ་བུ་གླིང་གིས་ད་སྐུ་མདུན་གྱི་སྐུའི་ཡང་སྲིད་སྐོར་ལ་བཀའ་སློབ་ག་རེ་གནང་ཡོང་བསམ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱས་རྗེས་དེ་ཚོ་གལ་ཆེན་པོ་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད་དེ། ཡིན་ནའི་བཀའ་ཤག་གི་ལས་རིམ་བང་སྒྲིག་སྟངས་དང་ཨ་ནི་ཅིག་འཛིན་སྐྱོང་གི་འདི་ཚོ་མར་གོ་སྒྲིག་ཞུ་སྟངས་ཚོ་གི་ཐོག་ནས་ཨ་ནི་ད་རིང་འཛམ་བུ་གླིང་ནང་ལོགས་ལ་ཡང་དཔེར་ན་སྤྲུལ་སྐུ་ཡང་སྲིད་ཟེར་ཡ་དེ་ཚོའི་གོ་རྟོགས་མང་པོ་ཅིག་དང་ཟབ་སྦྱོང་སོགས་ལ་ཆགས་སོང་བསམ་བསམ་འདྲ་ཞིག་ད་ང་ཚོ་བོད་པ་དང་ཧིན་དུ་དང་ཇེན་དེ་ཚོ་ཡིན་ན་སྐྱེ་བ་སྔ་ཕྱི་ལ་ཁས་ལེན་གྱི་ཡོད་རེད། ཡང་སྲིད་ལ་ཚང་མ་ལ་མགོ་ཚོས་ཀྱི་རེད་པ། ཡིན་ནའི་ཕྱིའི་རྒྱལ་ཁབ་ལ་ཡེ་ཤུ་དང་ཨ་ནི་ཁ་ཆེ་དང་ཇིའུ་ཡོད་ས་དེ་ཚོ་ཡིན་ན་ཁོ་ཚོ་སྐྱེ་བ་སྔ་ཕྱི་ཁོ་རང་ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་མེད་དུས་ཙམ་པ་ཨ་ནི་སྐྱེ་བ་སྔ་ཕྱི་ཟེར་འགྲེལ་བཤད་རྒྱབ་བསྡད་དགོས་ཀྱི་འདུག་དེ་ཡིན་དུས་ཁྱེད་ཚོ་དེ་ལས་ད་ལྟ་གོ་སྟོན་དང་འབྲེལ་བའི་གི་ལས་གཞི་དེ་འདྲས་འདུག་བཞིན་སྤེལ་ཤག་ད་རིང་ཡི་གེ་ལ་ཡ་ཕྱི་ཟླ་7པའི་ཚེས་2ཉིན་མོ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ཡ་དང་ཨ་ནི་སྐུ་མདུན་གྱི་ཡང་སྲིད་རྒྱུན་མཐུད་ཕེབས་ཡ་གི་ཞལ་བཞེས་གནང་བ་ཙམ་ཅིག་གིས་ད་འཛམ་བུ་གླིང་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཅིག་གསལ་པོ་ཆགས་པ་རེད། རྒྱ་ནག་གཞུང་གི་ངོས་ནས་སྐུ་མདུན་གྱི་ཡང་སྲིད་དེ་སྐོར་ལ་དོ་སྣང་ཞེ་པོ་བྱས་བསྡད་ཀྱི་ཡོད་རེད། ལོ་20སྔོན་ནས་དོ་སྣང་བྱེད་པའི་ཁོ་ཚོ་ཁྲིམས་དེ་འདྲས་བཟོས་ཡོད་རེད། ད་ལྟ་ང་ཚོ་དེ་སྐད་བཤད་ཀྱི་བཤད་ཀྱི་ལ་ཡ་ཞི་ཅིན་ཕིང་གིས་བོད་སླེབས་བསྡད་ཡོད་རེད། འཛམ་བུ་གླིང་གི་ཆབ་སྲིད་འཁྲུག་པོ་འདི་འདྲ་ཅིག་གི་དུས་ཚོད་རིང་ག་ལ་ཨ་ནི་ཞི་ཅིན་ཕིང་གཅིག་པུ་མ་ཡིན་པའི་གི་ཨ་ནི་ཆབ་སྲིད་ཅུས་ཀྱི་རྒྱུན་ལས་གཉིས་སླེབས་བསྡད་ཡོད་རེད། ཝང་ཧུ་ནིང་ཟེར་ཡ་ཅིག་དང་ཨ་ནི་ག་རེ་ཟ། ཙའེ་ཀའེ་ཤིན་ཟེར། ཙའེ་ཀའེ་ཤིན་ཟེར་ནས་ཁོ་ཚོ་གཉིས་བྱས། འདི་གང་འཐབ་ཕྱོགས་གཅིག་གྱུར་པུའུ་དཔོན་པོ་དེ་སླེབས་བསྡད་ཡོད། ད་ལྟ་ལྷ་ས་ལ་ཡ་སླེབས་བྱས། ད་ཡིན་འཛམ་བུ་གླིང་ལ་གོ་བརྡ་ཞིག་སྤྲད་དགོས་སྐོར་ལ། ད་ལྟ་བར་དུ་ཁོ་ཚོའི་འདི་ག་དཔོན་པོ་ཆེན་པོ་དེ་འདྲས་སྡེབ་གཅིག་ལ་བོད་ནང་ལོགས་ལ་མང་པོ་དེ་འདྲས་སླེབས་མྱོང་མ་རེད། ད་དེ་ཁོ་ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་ཀྱི་ཡོད་རེད། དེ་གི་གཅིག་ག་རེ་སྟོན་གྱི་ཡོད་རེད་ཟེར་ན། གོ་སྟོན་གྱི་ཨ་ནི་རྒྱས་པོ་བྱུང་བ་དང་སྐུ་མདུན་གྱི་བཀའ་སློབ་གནང་བཞག་པ་དེ་ད་ཁོ་ཚོའི་འདོད་པ་འགྲོ་མེད་པའི་གི་རྣམ་འགྱུར་དེ་ཤུགས་ཆེན་པོ་ཅིག་སྟོན་གྱི་ཡོད་རེད་ལ། འཛམ་བུ་གླིང་ལ་ད་ཁྱེད་རང་ཚོ་བོད་ཞེ་དྲག་ཇུས་གཏོགས་བྱས་མ་ཡོང་ཨ། བོད་དེ་ང་ཚོའི་རེད་ད་ཟེར་ཡ་སོ་རེད། ག་ཟེར་ན་ད་ལྟའི་བཀའ་ཤག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་སྐད་ཆ་མང་པོ་བཤད་བྱས། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་འདི་ལ་ངོས་འཛིན་ཡོང་ཡག་གི་ཐབས་ཤེས་ཅིག་བྱས་བསྡད་ཀྱི་ཡོད་རེད་བ། དབུ་མ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་འདུག་ཞིག་བྱས་བསྡད་ཀྱི་ཡོད་དུས། ད་དེ་ཚང་མ་ལ་སྡོམ་བརྒྱབ་ནས་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་སྟངས་ཅིག་འདུག་ཕྱིན་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ལ་ནི་ངོམ་ཡ་ཡོད་ན་མེད་ན་ནང་ཆོས་འདི་རེད། གཞན་པ་འཛམ་བུ་གླིང་ལ་ང་ཚོ་སྐོར་ར་རྒྱག་ག་འགྲོ་ཚང་མ་ལག་པ་གཉིས་ཀ་འདུག་ཟེར་རེ་འགྲོ་གི་རེད། གཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་རོགས་བྱེད། གཅིག་དངུལ་གྱི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར། གཞན་པ་ང་ཚོ་དེ་ཁྱེད་རང་ཚོ་ང་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་ན་ང་ཚོས་ཁྱེད་རང་ཚོ་ལ་ཚོང་གི་དངུལ་དེ་ག་སྤྲད་ཐུབ་ཀྱི་རེད་ཟེར་ན་ཅི་ཡོད་མ་རེད། ང་ཚོ་ལ་ངོམ་ཡ་ཡོད་ན་མེད་ན་ནང་ཆོས་འདི་རེད། དེ་ཡིན་དུས་ཙམ་པ་ལ། ཨ་ནི། རྒྱལ་བ་རིན་པོ་ཆེས་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་མང་པོ་ཚོས་ད་བསྟན་འཛིན་སྐྱེས་བུ་དམ་པ་མང་པོ་ཅིག་གིས་འདི་སྒང་ལ་ཡ། འབད་བརྩོན་གནང་སྒོ་དེ་ག་འདི་གནང་བཞག་ཡོད། ད་ད་ལྟ་འདི་ཆོས་རིག་ལས་ཁུངས་དང་འབྲེལ་བྱས་དེ་ལས་ཕལ་ཆེར་རིམ་པས་རིམ་པས་ད་ཆོས་རིག་འབྲེལ་བ་ཞུས་ཡོང་གི་རེད། དེ་ས་གནས་འགོ་འཛིན་དང་འབྲེལ་མཐུད་པ་གཉིས་ཀ་ཡོད་དུས། ད་ལྟ་ང་ཚོ་མཉེན་ཆས་ཅིག་བཟོས་ཡོད་རེད། གནས་སྐོར་མཉེན་ཆས་ཟེར་ཡ་ཅིག་ད་དེ་གནས་སྐོར་བྱེད་མཁན་མང་པོ་ཡོང་གི་ཡོད་དུས། ད་ལྟ་བར་དུ་ང་ཚོ་འགྲེལ་བཤད་རྒྱག་མཁན་ཡོད་མ་རེད་པ། སོ་སོ་སོ་ཡོང་སོ་སོ་སོ་ལྟད་མོ་རེ་ལྟ། ཨ་ནི་ཁང་པ་འདི་ཚོ་མ་གཏོགས་ཅིག་ནང་དོན་འགྲེལ་བཤད་རྒྱག་མཁན་ཁོ་རང་ཡོད་མ་རེད། དེ་ཡིན་དུས་ཕལ་ཆེར་ད་ལྟ་དགོན་པ་དེ་ཡོད་དེ་གས་ཚང་མ་ལོ་དགོན་པ་སོ་སོ་སོའི་གི་བྱུང་རབས་དེ་གས་དེ་ཆོས་རིག་ལས་ཁུངས་ཡར་བསྡུས་ཡོད་ཀྱི་རེད། ཨ་ནི་དགོན་པ་སོ་སོ་སོའི་མདུན་ལ་QR་code་ཅིག་བཞག་པར་དེ་བརྒྱབ་བཞག་པ་ཡིན་ན། དེ་ད་ལྟ་ཡིན་ན་བོད་ཡིག་དང་ཨིན་ཇི་གཉིས་ནང་ཉན་ཡིན། ད་མ་འོངས་པ་ང་ཚོ་སྐད་ཡིག་མང་རུ་བཏང་ཡ་ཡིན། འདུག་བྱས་ནས་ས་གནས་ཀྱི་སྐད་ཡིག་ག་ཚོད་མང་མང་འདྲ་བོ་ཅིག་བེད་སྤྱོད་བཏང་བྱས། འོ་དེ་ཚོ་དྲན་ག་དེ་རྣམ་པ་ཚོ་བེད་སྤྱོད་བཏང་ཐུབ་པ་ཡིན་ན་དགོན་པ་ཚོས་དེ་གའི་དེ་དགོན་པ་བཏང་ཐུབ། ཨ་ནི་རྟེན་རེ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 ་ལ་ཡ་སངས་རྒྱས་སྟོན་པ་ཡིན་ན་སྟོན་པ། སྤྱན་རས་གཟིགས་ཡིན་ན་སྤྱན་རས་གཟིགས། གུ་རུ་ཡིན་ན་གུ་རུ། འདུག་བྱས་ནས་མ་QR་code་རེ་རེ་བཞག་ན་འགྲེལ་བཤད་དེ་ཡོང་བ་རེད། དེའི་སྒང་ལ་མང་ང་ཤེས་མཁན་འགྲོ་གི་འདུག་ན་ང་ཚོ་ལིང་དེ་རེ་བཞག་ཆོག་རེད་བ། ད་དེར་བྱས་ན་དེ་ཨ་ནི་ཅིག་ཕྱིའི་མི་དེ་བ་ལ་དགོན་པའི་ནང་ཡོང་དུས་ཙམ་པ་ལ་ཁང་པའི་བཟོ་དབྱིབས་གཅིག་པོ་མ་བལྟས་པ་བྱས་བྱས། གལ་སྲིད་ཁོ་ཚོ་ཡོང་པའི་སྐབས་ལ་ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་ནས་བྱས་ནས་མར་འགྲེལ་བཤད་འགྲོ། འདི་བཞག་པ་དེ་པཎ་གྲུབ་17་ཡིན་ནའི་རེད། ཨ་ནི་རྒྱན་དྲུག་མཆོག་གཉིས་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ག་ད་འདུག་བཞིན་བྲིས་བཞག་པ་ཡིན་ན། ཁོ་རང་བཞིན་གྱི་སེམས་ཐག་ཉེ་པོ་ཡོང་ཡག་གི་རེ་བ་བྱས་འདུག་བཞིན་རྒྱབ་ཀྱི་ཡོད་རེད། འོ་འདུག་ཟེར་དུས། ད་དེ་ཚོ་ངས་དཔེ་མཚོན་ཙམ་ཅིག་དཔེར་ན་ཆོས་རིག་ལས་ཁུངས་འདྲ་བོ་གཅིག་པུ་བྱིན་པ་ཡིན་ནའི། ད་ལྟ་ཁྱེད་རང་ཚོ་ལ་ཡང་ཐད་ཀར་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་མེད་ད་མི་ཤེས། ད་སློབ་གྲྭ་ཡང་ཡོད་མ་རེད་དེ། ཤེས་རིག་ལས་ཁུངས་སློབ་གྲྭ་དེ་ལས་ད་ཁོང་སྤུ་གུ་གྲངས་ཀ་མེད་དུས་ཙམ་པ་ལ་ད་སློབ་གྲྭ་ཡང་བཙུགས་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་མང་པོ་ཅིག་ངས་ཞུས་བསྡད་པ་ཡིན་ན་ད་དུས་ཚོད་ག་ལ་གང་འཚམ་ཅིག་འགྲོ་གི་རེད། དེ་ཡིན་ཙང་མ་དགོས་པ་བྱས། གང་ལྟར་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་དེ་གས་དེ་འཕྲལ་སེལ་གྱི་དགོས་མཁོ་དང་ཕུགས་ཀྱི་དམིགས་ཡུལ་ཚང་མ་མཉམ་དུ་སྦྱར་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་དང་། ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་ད་ང་ཚོ་ལས་འགན་གཙོ་བོ་དེ་ཆབ་སྲིད་ཆགས་ཀྱི་ཡོད་རེད། རྒྱལ་ཁབ་27་ཙམ་ལ་ད་ལྟ་སྐོར་ར་རྒྱག་ཡ་བྱུང་སོང་། ཨ་ནི་ག་ཚོད་མང་ང་བཅར་ཡ་བྱུང་བ་ཡིན་ནའི་དེ་ཙམ་ཅིག་གི་འབྲེལ་བ་དེ་ཡག་རུ་ཡག་རུ་མི་ངོ་ཤེས་པ་ཆགས་བྱས། ཨ་ནི་ནང་ཚོགས་འདྲ་བོ་ཆགས་བྱས་འདུག་ཟེར་ནས་ཡོང་གི་འདུག་ཡིན་ནའི་ད་ལྟ་ང་ཚོས་རེ་བ་བྱས་པ་ནང་བཞིན་བྱས་ནས་ད་ཚང་མ་ལོག་ལ་ཡ་སྙོབ་ས་འདྲ་བོ་ཏོག་ཙམ་ཁག་པོ་རེད་ཤག་ད་མ་འོངས་པ་ཡང་གལ་སྲིད་གོ་སྐབས་འདྲ་བོ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ད་གང་མང་མང་ཅིག་རྒྱལ་སྤྱིའི་ནང་ལོགས་ལ་གང་མང་མང་ཅིག་སྙོབ་ཡ་དང་། ད་ང་ཚོའི་གི་བྱེད་དགོས་ཡ་ལས་ཀ་ནང་ལོགས་ནས་གཅིག་དེ། ད་ལོ་ལོ་དེ་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་དུས། འདིའི་ལོ་ལྷག་མ་འདི་ནང་ལོགས་ལ་ཡ། ད་ལྟ་ཡོ་རོབ་རྒྱལ་ཁབ་བདུན་གྱི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ་ཡ་སྲིད་བྱུས་ལངས་ཕྱོགས་ཅིག་ཟིན་ཡོད་རེད། རྒྱལ་ཁབ་བདུན་འདི་ནང་ལོགས་ནས་ཡོ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་གསུམ། དབྱིན་ཇི། ཨ་ནི་འཇར་མ་ནི་དང་ཧྥ་རན་སི། འདིའི་སྒང་ལ་ཧོ་ལན་དང་ཨའི་སི་ལན། ཨེ་སི་ཏོ་ནི་ཡ་དང་ལི་ཐུ་ཨེ་ནི་ཡ། ལུང་པ་བདུན་གྱིས་ད་ལྟ་སྲིད་བྱུས་ལངས་ཕྱོགས་ཟིན་ཡོད། འདི་ང་ཚོ་རྒྱལ་ཁ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ཡོ་རོབ་རྒྱལ་ཁབ་གཞན་པ་ཚོའི་ནང་ལོགས་ལ་ད་ང་ཚོ་རྒྱབ་སྐྱོར་བྱེད་ཐུབ་ཡ་དང་། ཤར་ཨེ་ཤི་ཡའི་ནང་ལོགས་ལུང་པ་ཚོའི་ནང་ལ་རྒྱབ་སྐྱོར་བྱེད་ཐུབ་ཡ། ད་ཁྲིམས་ཡོད་དེ་ང་འདི་ཨ་མི་རི་ཀ་གཅིག་པོ་རེད། དེ་ཡིན་དུས་ཙམ་པ་འདིའི་སྒང་ལ་ཤུགས་ཤིག་ད་ལོ་ཐབས་ཇུས་དང་ལྡན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་ཡ་གཅིག་དང་། ཨ་ནི་ན་ནིང་ཨ་མི་རི་ཀའི་གཞུང་གིས་ད་ལྟ་ཁྲིམས་ཡིག་བཟོས་བཞག་པ་འདི། ད་རྒྱ་ནག་ལ་ཡང་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཁ་གཏད་བཅག་ཡ་ཐེངས་མ་དང་པོ་རེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་འདི་ནང་བཞིན་ཞིག་ནས་རྒྱལ་ཁབ་གཞན་པ་ལ་ཡང་སྲིད་བྱུས་ཟིན་པ་ལ། བོད་ཀྱི་གནད་དོན་སྐོར་ལ་ད་དུང་གོ་རྟོགས་མང་ཞིག་སྤེལ་དགོས་ཡ་གི་རིམ་པ་སྒྲིག་དགོས་ཡ་ཅིག་རེད་ཤག་དཔེར་ན་ཡོ་རོབ་འདྲ་བོ་ཕྱིན་པ་ཡིན་ན་དབྱིན་ཇིའི་ལུང་པ་ལ་དང་པོ་ང་ཚོ་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་འདུག་ག་རེ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་འབྲེལ་བ་ཡོད་ཡ་དེ་དབྱིན་ཇི་མཉམ་དུ་འབྲེལ་བ་ཡོད་རེད། དེ་ཡིན་དུས་དབྱིན་ཇི་གིས་2008་ལ་ཆབ་སྲིད་ཀྱི་ལངས་ཕྱོགས་ཤིག་འགྱུར་བ་བཏང་རྗེས་ད་འདི་ཚོ་ང་ཚོ་བསྐྱར་གསོ་བྱེད་ཐུབ་ཡས་དང་། དེ་འདྲའི་མང་པོ་ཞིག་བྱེད་དགོས་ཀྱི་འདུག་ཨ་ནི་རྒྱ་ནག་ལ་ད་ལྟ་ཕར་ཞེ་པོ་ཅིག་སྙོབ་པ་ལ་ནི་ཨ་ནི་ག་རེ་ཟེར་དགོས་རེད། ད་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་གི་འོག་ལ་ཡང་ད་མི་རིགས་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་མི་རིགས་ཀྱི་གནད་དོན་ཡོང་གི་མ་རེད་ཟེར་ཡ་དེ། ད་འདི་གི་སྲིད་བྱུས་ཀྱི་འོག་ནས་ད་བོད་པའི་མི་རིགས་མེད་པ་བཟོས་ལ་དུས་བོད་པ་མི་ཚང་མ་བསད་ན་ནི་འགྲིག་གི་མ་རེད་པ། ད་དེ་མེད་ད་མི་རིགས་མེད་པ་ག་རེ་བཟོ་དགོས་ཟེར་ན་ཨ་ནི་མི་རིགས་ཀྱི་སྐད་ཡིག་དང་ཨ་ནི་ཆོས་དང་ཆོས་ལ་བརྟེན་པའི་གི་འཚོ་བ་སྐྱེལ་སྟངས་དང་དེ་ཚོ་ཆ་ག་དེ་ད་དེ་ཚོ་ཚང་མ་ལ་ཡང་དོ་ཕོག་བཏང་གི་ཡོད་རེད་པ། ད་ལྟའི་གི་ཞི་ཅིན་ཕིང་ཕ་གིར་འགྲོ་བསྡད་པའི་སྐབས་ལ་ཡིན་ནའི་སྲིད་བྱུས་ལ་འགྱུར་བ་ཅི་ཡང་ཡོད་མ་རེད། ད་རྒྱ་ནག་མི་དམངས་སྤྱི་མཐུན་འདུ་ཤེས་ཀྱི་ཨ་ནི་བསམ་བློ་ཟེར་ཡ་ད་འདི་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་ཟེར་དུས་ཙམ་པ་ལ་སྐད་གཅིག་རྒྱབ་མཁན་མི་རིགས་གཅིག་དེ་འདྲས་ཀྱི་ངོ་བོ་ཅིག་ལ་འགྱུར་དགོས་པ། ད་རྒྱ་ནག་ད་ལྟ་བསམ་བློ་དེ་ལ་ཨ་ནི་པུ་ཏུང་ཧྭ་མ་གཏོགས་གཅིག་གིས་རྒྱབ་ཡ་མེད་པ། སློབ་གྲྭ་ཚོ་ནང་ལ་བོད་ཡིག་བསླབ་ཡ་མེད་པ། ད་འདི་འདྲ་བྱས་ནས་རིམ་པ་རིམ་པ་རིམ་པ་བྱས་ནས་བཟོ་ཡོང་གི་འདུག་བ། འོ་དེ་ཡིན་དུས་ང་ཚོ་བོད་ཀྱི་གནད་དོན་ཟེར་དུས་ཙམ་པ་ལ་གདོད་མའི་མི་རིགས་ཀྱི་ཐོབ་ཐང་བཟོ་འདྲ་བོ་དང་ཆོས་དད་རང་མོས་ཀྱི་ཐོབ་ཐང་དང་འགྲོ་བ་མིའི་གི་ཐོབ་ཐང་དང་ཁོར་ཡུག་གི་ཐོབ་ཐང་དེ་འདྲ་གཅིག་པོ་གཅིག་མ་ཡིན་པ་བྱས་ནས་ཁོ་ཐ་སྙད་བེད་སྤྱོད་བཏང་བའི་སྐབས་ནས་བྱས་ནས་ང་ཚོ་དེ་ནམ་རྒྱུན་གཅིག་མི་ལ་ཕར་བོད་དོན་སྐོར་འགྲེལ་བཤད་རྒྱབ་དུས་ལམ་སང་ང་ཚོ་གཅིག་གནས་ཚུལ་ཆུང་ཆུང་བཟོ་འདྲ་བོ་བྱས་ནས་Tibetan issue, Tibetan issue ལབ་ནས་བོད་ཨིན་ཇི་ནང་དེ་འདྲ་ལབ་ཤོར་གི་འདུག་བ། དེ་ཟེར་དུས་བོད་ཀྱི་གནད་དོན་ཟེར་ཡ་བཟོ་འདྲ་ཞིག་མ་གཏོགས་ ད་གནད་དོན་ཟེར་ཡ་དེ་མི་གཉིས་བར་ཡོང་སྲིད་ཀྱི་རེད། སྤྱི་ཚོགས་གཉིས་བར་ཡོང་སྲིད་ཀྱི་རེད། རྒྱལ་ཁབ་གཉིས་བར་ཡོང་སྲིད་ཀྱི་རེད། ཆེ་ཆུང་སྣ་ཚོགས་ཡོང་གི་རེད། བྱས་ཙང་བོད་ཀྱི་དཀའ་རྙོག་འདི་ང་རང་ཚོ་དེ་བོད་སྐད་ནང་ལ་རྒྱབ་དུས་ཙམ་པ་བོད་རྒྱའི་དཀའ་རྙོག་ཟེར་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད་བ། འདི་ནང་བཞིན་བྱས་དབྱིན་ཇིའི་ནང་ལ་ཡིན་ནའི་Sino-Tibet conflict, Sino-Tibet dispute ལབ་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་གནད་དོན་ཡིན་པ་དང་མི་རིགས་གཉིས་ཀྱི་གནད་དོན་ཡིན་པ་དེ་ཐ་སྙད་ཁོ་རང་ནས་གྲུབ་ཡོང་གི་འདུག་བ། འོ་དེ་ཚོ་གྲངས་ཀ་དེ་ད་ཆུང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 ་ནས་ཡིན་ནའི་གནད་འགག་མང་པོ་ཡོད་རེད། ད་ངས་དེ་ཚོ་སྐོར་ལ་མང་པོ་ཞེ་པོ་ཅིག་ཞུས་ནས་རྣམ་པ་ཚོ་ག་ཚོད་ཐུགས་ཕན་གསོས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་དགུང་ལོ་བགྲེས་པ་ཚོ་ནི་སྙིང་རྗེ། ད་ཁྱེད་རང་ཚོ་སྔོན་མ་ལོ་ཆུང་བའི་སྐབས་ལ་དཀའ་ལས་བརྒྱབ་ནས་ང་ཚོའི་མི་རབས་འདི་གསོ་ཐུབ་པ་རེད། ད་འདི་ཡིན་དུས་ངས་ག་དུས་ནས་དགུང་ལོ་བགྲེས་པ་ཚོར་ཐུགས་རྗེ་ཆེ་ཞུས་ནས་ཞུ་གི་ཡོད། རྣམ་པ་ཚོ་སྐུ་ལས་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མི་རབས་བྱུང་བ་རེད་མ་གཏོགས། རྣམ་པ་ཚོ་མེད་ན་ང་ཚོའི་མི་རབས་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས། ད་ཁྱེད་རང་ཚོའི་མི་ཚེའི་མཐའ་མཇུག་ལ་ཡ་དཀའ་ངལ་འདྲ་བོ་དང་འཕྲད་ཀྱི་འདུག་ན། ད་ལྟ་དགོས་ཡ་དེ་ལས་འགན་དེ་ང་ཚོའི་ཆགས་བསྡད་ཡོད་རེད། དེ་ཡིན་དུས་འོ་དེ་འདྲ་བྱས་ནས་ད་ད་ལྟ་འགྲོ་བསྡད་ཡ་དེ་སྡུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ད་རྒྱ་ནག་རང་ཆ་བཞག་གི་ཡིན་པ་ཡིན་ནའི་རྒྱ་ནག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ད་ངོས་ལེན་བྱས་མ་བྱས་བྱས་ཡ་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གིས་རྒྱ་ནག་ལ་ཆབ་སྲིད་ཀྱི་དཀའ་ངལ་དེ་འཕྲད་བསྡད་ཀྱི་འདུག་ཨ་ནི་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་དང་འཛམ་བུ་གླིང་བར་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ང་ཚོ་ཉིན་རེ་ཉིན་རེ་བྱས་ནས་ལྟ་བསྡད་ཡོད། རྒྱ་ནག་དང་རྒྱ་གར་བར་འབྲེལ་བ་རེད། རྒྱ་ནག་དང་ཨུ་རུ་སུ་བར་འབྲེལ་བ་རེད། རྒྱ་ནག་དང་ཤར་ཨེ་ཤི་ཡ་གི་རྒྱལ་ཁབ་བར། རྒྱ་ནག་དང་ལྷོ་ཨེ་ཤི་ཡ་གི་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ཨ་སི་ཡན་ནང་ལོགས་ག་རེ་ཆགས་ཀྱི་འདུག་ཚང་མ་ང་ཚོ་དཀྲུག་བསྡད་ཀྱི་ཡོད་རེད་ད། རེད་བ། འཛམ་བུ་གླིང་གི་སྡིངས་ཆ་ཆེ་ས་G7་ཟེར་ཡ། G20་ཟེར་ཡ། BRICS་ཟེར་ཡ། དེ་ཚོ་ཚོགས་འདུ་ག་འདྲ་ཅིག་ཚོགས་པ་ཡིན་ནའི། ད་ད་ལྟ་ཕྱི་ཟླ་8པའི་ཟླ་མཇུག་ལ་SCO་ཟེར་ཡ་ཚོགས་འདུ་འདི་ཚོགས་ནས་རྒྱ་གར་བློན་ཆེན་ཕར་རྒྱ་ནག་སྲིད་བློན་ཕར་རྒྱ་ནག་ལ་ཕེབས་ཀྱི་ཡོད་རེད། དེ་ཚོ་གི་གནད་དོན་རེད། ད་ལྟ་ཉེ་ཆར་ལ་ཡ་རྒྱ་ནག་ཕྱི་སྲིད་ལས་ཁུངས་དེ་ཚུར་རྒྱ་གར་ལ་ཡོང་བ་རེད། དེ་ནས་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཡ་ཨུ་རུ་སུ་ཕྱིན་པ་རེད། དེའི་སྔོན་ལ་National Security Advisor ཨ་ཇིད་དོ་ཝལ་ཨུ་རུ་སུ་ཕྱིན་པ་རེད། ད་ཨ་མི་རི་ཀ་གིས་རྒྱ་གར་སྒང་ལ་ཡ་50%ཁྲལ་རྒྱག་གི་ཡིན་ཟེར་བ། ད་གནད་དོན་མང་པོ་ཞེ་པོ་ཅིག་ད་ལྟ་འགྲོ་བསྡད་པའི་སྐབས་དེ་ལ་ཡ། ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡང་ཅིག་རྒྱ་གར་གྱི་སྲིད་བྱུས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་མེད་འགྲོ་བསམ་ཡ་དེ་ལས་ཡང་བསམ་མི་སྲིད་པ་མ་རེད་དེ། ཡིན་ནའི་ད་རྒྱ་ནག་སྣ་ཁུག་རྒྱ་གར་གྱི་སྣ་ཁུག་མང་པོ་བརྡབས་ཚར་རེད་རྒྱ་ནག་མཉམ་དུ། དེ་ཡིན་དུས་ཙམ་པ་ལ་བཟོད་པོ་ཞེ་དྲག་བྱེད་ཀྱི་རེད་བསམ་གྱི་འདུག་ད་ལྟ་ས་མཚམས་སྐོར་ལ་ཡིན་པ་ཡིན་ནའི་ཡང་ཚོགས་ཆུང་གཉིས་བཙུགས་ཡ་དང་དེ་ཚོ་སྐོར་དེ་ད་དེ་ཚོ་ཉེ་བའི་ཆར་ལ་ཡ་ཨ་ནི་འགྱུར་བ་གསར་པ་འདྲ་བོ་ཅིག་རེད། ད་འོ་འདི་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་དུས་ཙམ་པ་ཆབ་སྲིད་རྐྱང་པ་མ་ཡིན་པ། ཨ་ནི་ཚོང་གི་གནད་དོན་ཚོ་ག་འདྲ་ཆགས་ཀྱི་འདུག་བདེ་འཇགས་ཀྱི་གནད་དོན་ཚོ་ག་འདྲ་ཆགས་ཀྱི་འདུག་ཚང་མ་དཀྲུག་དགོས་ཀྱི་འདུག་ཨ་མི་རི་ཀ་ལ་ཕ་གིར་འགྲོ་དུས་ཙམ་པ་ཨ་མི་རི་ཀའི་གི་ཆབ་སྲིད་མི་སྣ་མཉམ་དུ་ཨ་མི་རི་ཀའི་གི་ཆབ་སྲིད་སྐོར་ལ་བཤད་ཐུབ་ཡག་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། ཡོ་རོབ་ལ་འགྲོ་བའི་སྐབས་ལ་ཡོ་རོབ་ཀྱི་རྒྱལ་ཁབ་སོ་སོ་སོ་གི་དཔོན་རིགས་ཚོ་མཉམ་དུ་ཐུག་དུས་ཙམ་པ་ཁོང་ཚོའི་ཆབ་སྲིད་ང་ཚོ་ཕར་བཤད་ཐུབ་ཡག་གི་གནས་སྟངས་ཅིག་ཆགས་དགོས་ཀྱི་འདུག་ད་འདི་ཚོ་ཆགས་པ་ལ་མི་ལ་ཕར་བཤད་པ་ལ་སོ་སོ་སོ་གི་སློབ་སྦྱོང་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་བྱས་ཙང་ང་ཚོ་ཡིན་པ་ཡིན་ནའི་མིང་སྲིད་སྐྱོང་རེད་མ་གཏོགས་ཉི་མ་རྟག་པར་ཞིག་སློབ་སྦྱོང་བྱས་འགྲོ་བསྡད་ཡོད་རེད་ད། ཉི་མ་རྟག་པར་ཕྱི་རྒྱལ་དུ་བ་འགྲོ་དུས་སྐད་ཆ་བཤད་དུས་ཡིག་ཚད་བཏང་བ་དང་གཅིག་པ་རེད་ད། འོ་འདུག་ཟེར་རྒྱ་ཆེ་ས་ནས་བྱས་ནས་ང་ཚོ་བོད་པའི་གནས་ཚུལ་འདི་ཤེས་པ་བྱས། ཨ་ནི་མཚམས་མཚམས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ་པ་བྱས། ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། བསམ་བློ་གུ་དོག་པོ་ཞེ་པོ་ཆགས་བྱས། ཨ་ནི་ང་རང་ཚོ་ནང་ཁུལ་ཕར་ཚུར་གཅིག་གཅིག་སྐྱོན་བཙུགས་རེས་བྱས་བྱས་བྱས་དེ་ཡ་ཚོ་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། དེ་རྒྱ་ནག་ལ་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་ད་ལྟ་བཀའ་ཤག་གི་ཐབས་ཇུས་འགྲོ་བ་འདི་དབུ་མའི་ལམ་གྱི་སྲིད་བྱུས་འདི་མི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་བཞག་པ་ཅིག་རེད། མི་མང་མང་ལ་རྒྱབ་སྐྱོར་བྱས་བཞག་པ་དང་རྒྱལ་བ་རིན་པོ་ཆེ་གི་གྲོས་འགོ་བཏོན་གནང་བཞག་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་འགྲུབ་པ་བྱས་པ་ན། ཨ་ནི་བཀའ་ཤག་སྐབས་རེ་རེ་རེ་གི་སོ་སོ་སོའི་གི་ད་རིག་པ་དང་རྣམ་དཔྱོད་འདྲ་བོ་བཏོན་བྱས། ད་ལྟ་བཀའ་ཤག་སྐབས་16པ་འདྲ་བོ་བྱས་ན། ཨ་ནི་དབུ་མ་ལ་མཐོང་དང་དབུ་མ་ལ་རིན་ཐང་ཡོང་ཡག་གི་ཆེད་དུ། ཨ་ནི་མཐའ་གཉིས་ལ་ད་དབུ་མ་ཟེར་དུས་མཐའ་གཉིས་ཡོད་པ་ཅིག་ལ་ངོས་འཛིན་བྱ་དགོས་རེད་བ། དེ་ཡིན་དུས་ཙམ་པ་མཐའ་གཉིས་ལ་ཡ་ད་ངོས་འཛིན་ཡོང་ཐུབ་པ་ཡིན་ན་དབུ་མ་ལ་མཐོང་དང་གདེང་འཇོག་ཡོང་ས་རེད། མཐའ་གཉིས་དེ་ལ་ངོས་འཛིན་ཡོང་མ་ཐུབ་ན་དབུ་མ་ལ་གདེང་འཇོག་ཡོང་གི་མི་འདུག་ཟེར་ཡ་ད་དེ་འདྲའི་ཅིག་གི་རྒྱུ་མཚན་མཐོང་ནས། ཨ་ནི་མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། མཐའ་གཞན་པ་དེ་ཨ་ནི་ད་ལྟའི་བོད་དེ་ཨ་ནི་རྒྱ་ནག་དམར་པོའི་གི་སྲིད་གཞུང་གི་ད་བཙན་འཛུལ་གྱི་འོག་ནས་ད་གཉའ་གནོན་བཤུ་གཞོག་གི་གཞུང་འདི་འོག་ལ་གནས་བསྡད་པའི་མཐའ་གཉིས་དེ་གི་བར་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་ཡ་དེ་མིང་དོན་མཚུངས་པའི་རང་སྐྱོང་ཟེར་མིང་གཅིག་པུ་མ་ཡིན་པ་བྱས་བྱས་དོན་དག་གཉིས་ཀ་སྒང་ལ་ཡ། ཁ་སང་ད་ལྟ་ཡིན་ནའི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་བོད་རང་སྐྱོང་ཁུལ་དང་དེ་ལབ་བསྡད་ཡོད་རེད་བ། Tibet Autonomous Region དང་Prefecture དང་Counties དེ་ལབ་བསྡད་ཡོད་རེད། ཡིན་ནའི་དོན་དག་སྒང་ལ་རང་སྐྱོང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ངས་རྒྱུ་མཚན་བཞི་གི་ཐོག་ནས་ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ ཨ་ནི་རྒྱལ་ཁབ་ཚོ་གང་མང་མང་ཅིག་གིས་ངོས་འཛིན་བྱེད་ཐུབ་པ་ཡིན་ན་མ་འོངས་པ་ང་ཚོ་སྒོ་མང་པོ་ཅིག་ཕྱེ་ཡོང་གི་རེད་ཟེར་ནས་ངས་ད་ལྟ་ལབ་ཀྱི་ཡོད། འདི་བསམ་བློ་བཏང་ཤེས་ན། ངས་ལབ་རྒྱུ་ཚོ་ལ་བསམ་བློ་བཏང་ན། རེད་བ། ཨ་ནི་མ་འོངས་པ་སྒོ་མང་པོ་ཅིག་ཕྱེ་ཡོང་གི་རེད་ད། དེ་ཡིན་དུས་རྒྱ་ནག་ལ་ཡིན་པ་ཡིན་ནའི་ང་ཚོ་གོ་བརྡ་སྤྲད་དགོས་ཀྱི་ཡོད་རེད། ཁྱེད་རང་ཚོས་ཀྱི་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད་ཟེར་ཡ་དེ་ང་ཚོ་སྡིངས་ཆ་མ་རག་ནས་མ་གཏོགས་ཅིག་གི་ཚང་མ་ལོག་བཤད་དགོས་ཡ་གནས་སྟངས་ཆགས་བསྡད་དེ། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཁྱེད་རང་ཚོས་ཀྱི་ནེ་ཙོ་ནང་བཞིན་བྱས་ནས་རྒྱ་ནག་གཞུང་གིས་བཤད་ལབ་པ་དེ་བཤད་བསྡད་པ་ཡིན་ན་འགྲིག་གི་མི་འདུག་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད། ག་འདྲས་འགལ་གྱི་ཡོད་རེད་ཟེར་ན། ཆབ་མདོ་ལ་བཙན་འཛུལ་བྱས་ཏེ་དྲག་པོའི་བཙན་འཛུལ་བྱས་པ་རེད། 51 དོན་ཚན་17བཞག་བསྡད་པ་དེ་སྡིགས་རའི་འོག་ནས་བཞག་བཅུག་པ་རེད། རྒྱལ་སྤྱི་གི་ཁྲིམས་ཚན་ནུས་མེད་རེད། དེ་ཚོ་གྲངས་ཀ་དེ། ཨ་ནི་དེ་རྒྱལ་སྤྱི་གི་ཁྲིམས་ཟེར་ཡ་ཚོས་དམག་ཆེན་གཉིས་པའི་གི་རྗེས་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་དང་དེ་ཚོ་བཙུགས་པའི་གི་བརྒྱུད་ནས་ཡོང་བཞག་ཡོད་དུས། ད་ལྟ་ཨུ་རུ་སུ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱས་དང་ལོ་75འི་སྔོན་ལ་ཡ་བོད་ལ་བཙན་འཛུལ་བྱས་དེ་གནས་སྟངས་གཅིག་པ་གཅིག་རྐྱང་རེད། རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་གཉིས་ཡོད་མ་རེད་ད་ཟེར་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། དོན་ཚན་གཉིས་པ་དེ། ཕྱོགས་གཅིག་ནས་ཁོ་ཚོས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། རྒྱལ་ཁབ་མང་ཆེ་བ་ཅིག་གིས་ད་ཐའེ་ཝན་དང་འབྲེལ་བ་ཡོད་མཁན་ཚོ་ལབ་ཀྱི་ཡོད་མ་རེད་མ་གཏོགས་ཅིག་གིས་རྒྱ་ནག་དང་འབྲེལ་བ་ཡོད་མཁན་ཚོ་མང་ཆེ་བ་ཅིག་ལབ་བསྡད་ཀྱི་ཡོད་རེད། དེ་ཕྱོགས་གཞན་པ་ཅིག་ནས་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཨ་ནི་ཅིག་གི་རྒྱ་ནག་གཞུང་བར་ལ་ཡང་ཅིག་གྲོས་མོལ་དང་ཨ་ནི་ཞི་མོལ་གྱི་ཐོག་ནས་དཀའ་རྙོག་སེལ་བ་ཡིན་ན་དེ་ལ་ཡང་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་གཉིས་གཉིས་འགལ་ཟླ་ཆགས་ཀྱི་འདུག་ཟེར་ནས་ལབ་ཀྱི་ཡོད། དེ་འགལ་ཟླ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ནས་ལབ་པ་ཡིན་ན། རྒྱལ་ཁབ་ཚང་མ་ལོག་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་དུས་ཨ་ནི་རྒྱ་ནག་ང་ཚོ་རྩ་ལ་ཡོང་བྱས་སྐད་ཆ་བཤད་དགོས་རྒྱུ་མཚན་མི་འདུག་བ། ཨ་ནི་ཞི་མོལ་ལ་རྒྱབ་སྐྱོར་ཡོད་ཟེར་ན་ཞི་མོལ་ཡོང་ཡག་གི་རྨང་གཞི་ཁོ་རང་གཏོར་བཞག་ན་ཨ་ནི་དེ་ཕན་ཐོགས་མི་འདུག་བ། འདི་ཡིན་དུས་ཙམ་པ་འདི་ཁྱེད་རང་ཚོ་ནང་འགལ་ཆགས་ཀྱི་འདུག་ཟེར་ནས། གསུམ་པ་དེ་ཁོ་ཚོས་ལབ་ཀྱི་ཡོད་རེད། དཔེར་ན་རྒྱ་ནག་གཞུང་གིས་བོད་དེ་གཅིག་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བཤད་པ་ལབ་བཅུག་གི་འདུག་ཨ། ཨ་ནི་མན་ཇུ་དང་ཡུ་གུར་དང་སོག་པོ་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་མི་འདུག་དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་དབང་སྒྱུར་བྱེད་ཡ་དང་དེ་ཚོ་གྲངས་ཀ་འདི་ཁྲིམས་མཐུན་གྱི་གནས་བབ་མེད་པ་ཤེས་ཀྱི་ཡོད་དུས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་ཆགས་ཡ་གི་རག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དཔེར་ན་རྒྱ་ནག་གཞུང་ལ་ཡང་ངའི་ཁ་གཏད་ཅིག་བཅག་ནས་དེ་ནས་ཅིག་བཤད་པ་ཡིན་ན། སང་ཉིན་ཕ་གིའི་རྒྱ་ནག་ཕྱི་སྲིད་ལས་ཁུངས་ལ་སྐད་ཆ་དྲིས་པ་ཡིན་ན། ཁོ་ཚོས་བཙན་བྱོལ་བོད་གཞུང་འདི་རྒྱལ་ཁབ་ཅི་ཡང་ངོས་ལེན་ཡོད་མ་རེད་ཟེར། ཁོ་ཚོའི་གི་ཁྲིམས་མཐུན་ཡིན་མིན་གནས་བབ་དེ་འདི་འདྲ་གི་ཚད་འཇལ་ནས་ལྟ་གི་ཡོད་དུས་ཙམ་པ་ལ་ང་ཚོས་འདི་དོ་སྣང་བྱེད་དགོས་ཀྱི་འདུག་འོ་འདུག་སེ་རེད། གསུམ་པ་དེ་ནས་ངས་བོད་པའི་སྤྱི་ཚོགས་ལ་ལབ་ཀྱི་ཡོད། ང་རང་ཚོའི་སྤྱི་ཚོགས་ནང་ད་ཁྱེད་རང་ཚོ་མང་ཆེ་དགུང་ལོ་བགྲེས་པ་ཚོ་ལ་ད་ལབ་ཡས་གང་ཡོད་མ་རེད། ལོ་ཆུང་བ་ཚོ་ཡིན་པ་ཡིན་ནའི་བོད་པའི་གི་ལོ་རྒྱུས་ལྟ་མྱོང་མཁན་སུ་ཡོད་ཟེར་ན་ཁག་པོ་བྱེད་ཀྱི་འདུག་ཁྱེད་ཚོ་ལག་པ་བརྐྱངས་ཟེར་ན་བརྐྱང་ཐུབ་ས་རེད་པས། བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་སུ་སུ་ཡོད་ལབ་ན་ཁག་པོ་བྱེད་ཀྱི་འདུག་ད་སོ་སོའི་ལོ་རྒྱུས་དེ་སོ་སོས་མ་ལྟ་ན་མི་གཞན་པ་སུས་ལྟ་གི་རེད། ང་ཚོའི་བོད་པའི་ལོ་རྒྱུས་དེ་བོད་པས་མ་ལྟ་ན། ང་རང་ཚོས་མ་ལྟ་ཡིན་ན་ང་ཚོའི་མི་རབས་གསར་པ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པས། མ་འོངས་པ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་ལོ་40 50 100འགོར་བ་ཡིན་ནའི་ང་ཚོ་བོད་པའི་འཐབ་རྩོད་མུ་མཐུད་ནས་གནས་ཀྱི་རེད་ཟེར་ནས་གནས་པ་ལ། ཨ་ལས་དང་པོ་སོ་སོའི་ལོ་རྒྱུས་སོ་སོས་ཤེས་དགོས་རེད་བ། སོ་སོའི་ལོ་རྒྱུས་མ་ཤེས་པའི་གི་ཨ་ནི་ཅིག་འཐབ་རྩོད་བྱེད་གར་འགྲོ་ན་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་དོན་ཚན་བཞི་པ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ཨ་ནི་དེ་བ་ཅིག་རང་བཙན་དབུ་མ་ཟེར་དེ་ཚོ་སྒང་ལ་ཡང་མང་པོ་ཅིག་འཁོན་བསྡད་བྱས། སོ་སོ་སོ་གི་ནུས་པ་འདི་མར་ཉམས་དམས་བཏང་ཡག་གི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེའི་རིགས་འདི་དགོས་ཡ་ཡོད་མ་རེད་ཟེར་ནས་ངས་ལབ་ཀྱི་ཡོད། ད་ག་རེ་ཟེར་ན་བོད་པའི་ནང་ཁུལ་ལ་ཕར་ཚུར་རང་བཙན་དབུ་མ་ཕར་ཚུར་བཤད་ནས་ང་ཚོ་བབས་ས་འདྲ་པོ་ཅིག་ཡོད་པ་ཡིན་ན་ང་ཚོ་རྩོད་པ་རྒྱག་ན་འགྲིག་གི་འདུག་བ། ཕྱོགས་གཅིག་ལ་རང་བཙན་བཤད་མཁན་བསྡད། ཕྱོགས་གཅིག་ལ་དབུ་མ་བཤད་མཁན་བསྡད། ཨ་ནི་རྩོད་པ་རྒྱག་རོགས། མཇིང་པ་སྐྱོན་མ་ཤོར་བར་དུ་ཅིག་མིད་པ་སྐྱོན་མ་ཤོར་བར་དུ་རྩོད་པ་རྒྱག་ན་འགྲིག་གི་རེད་བ། མི་ཕར་ཕྱོགས་དེ་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་ཕྱིན་ནས་རྩོད་པ་རྒྱག་ན་འགྲིག་རེད། ཡིན་ནའི་བབས་ས་ཏིལ་འབྲུ་ཙམ་ཅིག་ཡོད་མ་རེད། ཏིལ་འབྲུ་ཙམ་ཅིག་ཡོད་མ་རེད། དེ་ངས་ཐག་བཅད་ནས་ལབ་གི་ཡོད་ད། སང་ཉིན་ཁྱེད་རང་ཚོ་འདི་ལས་བོད་པ་ནང་ཁུལ་ལ་ཕར་ཚུར་བཤད་ནས་ང་ཚོ་བོད་དཀའ་རྙོག་སེལ་གི་རེད་ལབ་མཁན་ཡོད་པ་ཡིན་ན་ངའི་རྩར་དྲིས་ཤོག་ད་ངས་ལན་རྒྱག་རོགས། དེ་ཡོང་ཡ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་མེད་པ་ཤེས་ཀྱིན་ཤེས་ཀྱིན་ལ་ང་ཚོ་ནང་ཁུལ་རྡོག་རྩ་གཅིག་སྒྲིལ་བྱས་ནས་ཁ་ཤས་བསྡད་ཐུབ་ཀྱི་ཡོད་མ་རེད། བཙན་བྱོལ་ནང་ལ་མི་10030000ཞིག་མ་གཏོགས་ཡོད་མ་རེད། རོགས། ང་རང་ཚོ་སོ་སོ་སོའི་རྐང་པ་ལ་སོ་སོ་སོ་གི་སྟ་རེ་གཞུས་བསྡད་པ་ཡིན་ན་སོ་སོ་གོམ་པ་རྒྱག་ཡ་མེད་པ་ཆགས་ཀྱི་རེད་མ་གཏོགས་མི་གཞན་པ་གོམ་པ་རྒྱག་ཡ་མེད་པ་ཆགས་ཀྱི་མ་རེད་པ། ང་ཚོ་ནང་ཁུལ་ལ་མ་མཐུན་ན་རྒྱ་ནག་ལ་ཕན་ཐོགས་ཡ་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་ལ་ཕན་ཐོགས་ཡ་མེད་པ། རེད་བ། དེ་འདྲ་ཡིན་དུས་ཙམ་པ། ཁོ་དཔོན་པོ་ལབ་མཁན་འདི་དམངས་གཙོ་ཡིན་དུས་ཙམ་པ་ལ་སྤྱིར་བཏང་དམངས་གཙོ་ཁོ་རང་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རང་བཞིན་རེད་འདུག་བ། ཁོ་ཚོ་མི་གཉིས་ཡིན་ན་མི་གཅིག་ལ་མ་གཏོགས་འོས་འཕེན་ཡ་ཡོད་མ་རེད་བ། ཡིན་ནའི་ད་གཞན་པ་འདི་ལ་སྡུག་ཅག་འདི་ཚོ་ཞེ་དྲག་བཤད་མ་དགོས་པ་བྱས། སོ་སོའི་རྒྱབ་སྐྱོར་བྱེད་ས་འདི་ཚོ་ལ་བཟང་ཕྱོགས་བཤད་འདུག་བྱས་འགྲོ་བ་ཡིན་ན་ང་ཚོ་གནོད་ཞེ་དྲག་སྐྱེལ་གྱི་མི་འདུག་བ། དེ་ཡིན་དུས་དེ་མ་ན་ཨ་ནི་བགྲོ་གླེང་འདྲ་བོ་གཅིག་བྱས་བྱེད་དུས་ཙམ་པ་ཨ་ནི་གཅིག་གཅིག་ལབ་དུས་ཙམ་པ་ལ་གལ་སྲིད་བདེན་པ་མ་ཡིན་པ་དེ་ལས་ལབ་པ་ཡིན་ན་ཨ་ནི་འདི་ལ་ཁ་གཏད་ཅིག་བཅག་ཡོང་དུས་ཕར་ཕྱོགས་དེ་མ་དགའ་རྒྱབ་སྐྱོར་བྱེད་མཁན་ཚོ་ལས་པ་ར་ལ་དུམ་བུ་བཏང་འདུག་བྱས་ནས་ ཆགས་འགྲོ་གི་ཡོད་དུས་ཙམ་པ་ལ། ད་སྤྱིར་བཏང་གི་དམངས་གཙོའི་གི་རང་བཞིན་རེད་པ་དེ་འདྲ་རེད། དེ་ཡིན་ནའི་ང་ཚོ་དེ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པའི་ཆ་ནས་རེད་བ། ཨ་ནི་རྒྱལ་ཁབ་རང་བཙན་ཡོད་མཁན་དང་བསྡུར་ས་ང་ཚོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ག་ཚོད་རེད། ང་ཚོ་བཙན་བྱོལ་ནང་ལོགས་ད་སྐུ་མདུན་གྱིས་མར་གསོལ་རས་གནང་བཞག་པའི་མང་གཙོ་ཟེར་ཡ་དེ་མ་འོངས་པ་ང་ཚོ་བོད་ལ་ཡ་མགྱོགས་པོ་ཅིག་ལོག་མ་ཐུབ་པ་འདྲ་ཅིག་ན། དེའི་ལམ་སྲོལ་ད་རང་གི་ཐོག་ནས་ང་ཚོ་གཞུང་འཛིན་སྐྱོང་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མང་གཙོའི་གི་ལམ་ལུགས་སྐུ་མདུན་གྱིས་གསོལ་རས་གནང་བཞག་པ་ད་ལོ་60་ལྷག་རིང་ག་ལ་ང་ཚོ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་འཕྲད་ཀྱི་གདོང་ལེན་བྱེད་ཀྱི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 ་བྱེད་ད་ད་ལྟ་བཟོ་ལྟ་འདྲ་ཞིག་ཨོ་ཙམ་ཐོན་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་འདི་ལ་བཟོ་ལྟ་བཟོ་དགོས་ཡ་ཏོག་ཙམ་ཞིག་ཡོད་རེད། མ་འོངས་པ་དཀའ་ངལ་མ་འཕྲད་ཡག་གི་ཆེད་དུ། འདི་ཚོ་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། བཙན་བྱོལ་སྤྱི་ཚོགས་མང་པོ་ཡོད་རེད་དེ། ང་ཚོ་ལས་མི་འབོར་མང་བ་མང་པོ་ཡོད་རེད་དེ། ང་ཚོ་ནང་བཞིན་གྱི་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ། ཆ་ལག་ཡོངས་སུ་ཚང་བ་ཅིག་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ། དེ་ཚིག་ཐག་ཆོད་པོའི་ཐོག་ནས་ལབ་ཐུབ་ཀྱི་རེད་ད། རེད་བ། ང་ཚོ་འཛམ་བུ་གླིང་སྐོར་ར་བརྒྱབ་ནས་མི་མང་པོ་ཅིག་ཐུག་འགྲོ་གི་ཡོད་རེད་བ། དེ་ཡིན་དུས་འདི་ཚོ་ཚང་མ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ང་ཚོའི་འདི་བ་ད་རྒྱལ་བ་རིན་པོ་ཆེ་གི་དབུ་དཔུང་འདེགས་ཞུས་བྱས་དོན་དག་འདྲ་བོ་ཅིག་ཕྲན་བུ་ཕྲན་བུ་སྒྲུབ་ཀྱི་ཡོད་པ་ཡིན་ན། གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཡོང་གི་ཡོད་རེད། འདི་ང་དཔང་རྟགས་གསོན་པོ་ཡིན་ད་ཟེར་ནས་ལབ་སྡོད་ཀྱི་ཡོད། རེད་བ། ད་ལྟ་ང་ཚོ་མིའི་རོགས་བྱེད་མཁན་དང་འདི་བ་ཅིག་ཚང་མ་ལོ་སྐུ་མདུན་མཇལ་ཁ་ཞུ་མྱོང་མཁན་དང་གསུང་ཐོས་མྱོང་མཁན་དང་རྗེས་སུ་འཇུག་མཁན་དེ་འདྲ་ཤ་སྟག་རེད། འོ་འདི་འདྲས་ཡིན་དུས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་དེ་ནས་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་འདི་གས་འདི་གིས་ད་བློས་བཏང་མང་པོ་ཅིག་བྱས་རྗེས་སྲོག་ཡན་ཆད་ནས་འབེན་ལ་བཙུགས་ནས་ད་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་ཡིན་ནའི་157་ཙམ་བཤད་ཀྱི་ཡོད་རེད། འོ་འདི་འདྲས་རེད། ཨ་ནི་དེ་ནས་ད་རྒན་རབས་ཚོས་དཀའ་ལས་བརྒྱབ་བྱས་ད་ད་ལྟ་ང་ཚོ་སྤྱི་ཚོགས་ཚོ་ལྷག་ཏུ་ད་ཡོང་ཡ་ཚོས་ཆང་སུ་བཀའ་དྲིན་བརྟེན་ནས་བྱུང་བ་རེད། ད་ང་ཚོའི་ལས་འགན་གསར་པ་འདི་མ་འོངས་པའི་མི་རབས་གསར་པ་གསོ་དགོས་ཀྱི་ཡོད་རེད། སྐྱོང་དགོས་ཀྱི་ཡོད་རེད། འདིའི་ཆེད་དུ་ང་ཚོ་མ་རྩ་ག་ཚོད་དངུལ་ཏོག་ཙམ་བླུག་དགོས་བྱུང་ནའི་བླུག་རྐྱང་བྱེད་ཟེར་ལབ་ཀྱི་ཡོད། དེ་ག་ཟེར་ན་ཚོང་ལ་མ་སོང་ནས་ད་མ་རྩ་དེ་ང་ཚོ་མི་རབས་གསར་པ་ནང་ལོགས་ལ་བླུག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཨ་ནི་ད་ད་ལྟ་ག་ཚོད་རེད། ཅིག་དེ་ཚོ་ད་འཕྲལ་ཕུགས་གཉིས་ཀྱི་དམིགས་ཡུལ་གཞི་ལ་བཞག་བྱས་ད་ང་ཚོས་ད་ལྟ་ལས་ཀ་བྱས་ནས་ཨ་ནི་འགྲོ་བསྡད་པ་ད་གྲུབ་འབྲས་ཐོན་པོ་ཐོན་པ་འདི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན། གཉིས་པ་བོད་ནས་ཡོང་མཁན་བོད་མི་ཚོ། གསུམ་པ་ཨ་ནི་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་སྐུ་གསོལ་མ་ཞུས་ནས་མ་གཏོགས་ཅིག་གི་ད་བས་གནས་ཆུང་ཆོས་རྒྱལ་ཆེན་མོ་ཡིན་ན་ཨ་ནི་དཔལ་ལྡན་ལྷ་མོ། མདོ་ཁམས་བདག་མོ་དཔལ་ལྡན་ལྷ་མོ་དང་གནས་ཆུང་གཉིས་ཀ་གི་སྡོང་གྲོགས་ཡོད་ཟེར་ནས་གསུང་གི་འདུག་ལ། ད་ལོ་འཁྲུངས་སྐར་འཁྲུངས་ལྷ་དབྱར་གསོལ་སྔོན་ལ་ཡ་ཨ་ནི་དེ་ཆོས་སྐྱོང་མང་པོ་ཅིག་ལྷ་ཆོས་སྐྱོང་མང་པོ་ཅིག་ཕེབས་པ་རེད། ཚང་མ་ལོག་གི་སྡོང་གྲོགས་ཡོད་ཟེར་གསུང་གི་འདུག་ད་སྡོང་གྲོགས་ཡོད་ཟེར་དུས་དོན་དག་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་མི་དང་མི་ནུས་པ་མཉམ་སྤུངས་ཟེར་ད་ང་ཚོ་བཀའ་ཤག་སྐབས་16་པའི་གི་བཤད་བསྡད་ཡ་ཅིག་ཡོད་རེད་པ། ཚང་མས་མི་དང་མིའི་ནུས་པ་མཉམ་དུ་སྤུངས་པ་ནང་བཞིན་བྱས་ནས་ལྷ་ཚོ་ཡིན་པ་ཡིན་ནའི་མི་མཉམ་དུ་ནུས་པ་སྤུངས་ཡོང་གི་ཡིན་ཟེར་ནས་ད་འདི་གསུང་གི་ཡོད་རེད་པ། དེ་ཡིན་དུས་ཚང་མ་ང་ཚོ་ཡིན་ནའི་ཕྱི་ལོགས་འགྲོ་དུས་ཚང་མ་སྤོབས་པ་བྱས་བྱས་ཨ་ནི་ཆོས་སྐྱོང་ཚོ་མཉམ་དུ་ཡོད་བསམ་བྱས་མཉམ་དུ་འགྲོ་བསྡད་དགོས་རེད་ད། འོ་འདུག་བྱས་ནས་གྲུབ་འབྲས་ཐོན་པ་དེ་གས་དེ་འདུག་བྱས་ནས་རེད། ཨ་ནི་ང་རང་ཚོ་མི་ད་དཀྱུས་མ་རེད། ཕལ་པ་རེད། སྐྱེ་བོ་ཐ་མལ་པ་ཡིན་དུས་ང་རང་ཚོ་གི་ལས་ཀ་བྱེད་སྟངས་དེ་དྲང་པོ་བྱས་ནས་བྱེད། སྤྱི་པའི་ལས་ཀ་བྱེད་དུས་ཨ་ནི་དངུལ་གྱི་སྤྱི་པའི་གི་དངུལ་ཚོ་ཡག་པོ་བྱས་ནས་ཉར། རྩིས་དང་དེ་ཚོ་བྱེད་མ། ལས་ཀ་འཇོན་མ་འཇོན་ཟེར་མཁན་དེ་ཡོང་སྲིད་ཀྱི་རེད། དངུལ་དང་རྩིས་ཀྱི་སྒང་ལ་རྐུ་མ་རྒྱག་པ་དང་དེ་ལས་དངུལ་ནས་རྐུ་མ་རྒྱག་ན་དེ་མི་ཚེ་གཅིག་བསྡད་ཡོང་གི་རེད། ཁོ་རེད་བ། ཨ་ནི་མི་དེ་ཉི་མ་གཅིག་གཅིག་གཅིག་གི་དངུལ་ཟ་མཁན་དེ་རེད་ད་ཟེར། ཨ་ནི་འདི་གཅིག་པོ་ཚད་ཀྱི་མ་རེད། འདི་ནང་མི་ཚང་མ་སྙིང་རྗེ། ནང་མི་གི་ནོར་འཁྲུལ་གང་ཡང་མེད་ནས་ད་ནང་མི་ཚང་མ་འདི་གི་ཉི་མ་དངུལ་ཟ་མཁན་དེ་གི་སྤུན་ཀྱག་རེད། དངུལ་ཟ་མཁན་དེ་གི་བཟའ་ཚང་རེད། དངུལ་ཟ་མཁན་དེ་གི་སྤུ་གུ་རེད་ཟེར་ཡ་ཚོ། ནོར་འཁྲུལ་མེད་མཁན་ཚོ་ལ་དཀའ་ངལ་འཕྲད་འགྲོ་ཡང་ཡོང་གི་འདུག་བ། ད་ད་ལྟ་བར་དུ་སྟབས་ཡག་ནས་ང་ཚོ་བོད་མིའི་སྒྲིག་འཛུགས་འགྲོ་སྟངས་ཚོ་ཨོ་ཙི་རེད་དེ། ད་ཞབས་འདྲེན་ཞུ་ཡ་དེ་ནི་ཏོག་ཏོག་འགོ་བཙུགས་ཡོང་གི་འདུག་མཉམ་འབྲེལ་ཚོས་འགོ་བཙུགས་ཡོང་གི་འདུག་བན་དྷ་ར་མཉམ་འབྲེལ་དང་ད་ལྟ་མཉམ་འབྲེལ་གཞན་པ་བཅས་སྐད་ཆ་ཞུས་ཡོད། ད་དེ་ཚོ་ཆ་ང་དེ་ང་ཚོ་མ་ཡོང་ཡ་ལ་ག་འདྲས་བྱེད་དགོས་ཀྱི་ཡོད་མེད། བདམས་ཐོན་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གི་རེ་བ་བཅོལ་བ་ནང་བཞིན་བྱས་ནས་ང་ཚོས་དཀའ་ལས་ག་ཐུབ་ཐུབ་འདྲ་བོ་ཞིག་བརྒྱབ་བྱས། ཉི་མ་རྟག་པར་རེ་ཞིག་རྒྱུགས་ནས། ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་གང་ཐུབ་ཐུབ་ཅིག་ང་ཚོ་མི་མང་དང་སྒྲིག་འཛུགས་བར་འབྲེལ་བ་ཡག་པོ་ཡོང་ཡ་དང་། རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་ཐོབ་ཐུབ་ཡ། ད་ལྷག་པར་དུ་ད་ལྟ་ང་ཚོའི་དུས་ཚོད་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་ལ། ད་ང་ཚོ་སྲིད་སྐྱོང་ཟེར་ནས་ཕྱི་རྒྱལ་དུ་བ་འགྲོ་ནས་ང་ཚོ་ལ་མཐོང་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད། ཚོགས་གཙོ་ཚོགས་གཞོན་སྤྱི་འཐུས་ཟེར་ནས་བཀའ་བློན་ཟེར་ནས་མཐོང་སྤྲད་འདུག་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་དུས། ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོའི་རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་བྱེད་སྟངས་དེ་མང་ཙམ་ཐུག་བྱས། འབྲེལ་བ་བྱེད་སྟངས་ཚོ་ང་ཚོའི་གི་སྒྲིག་འཛུགས་དང་ལྡན་པ་བཟོས་ནས། ད་ཨིན་ཇི་སྐད་ནང་ལ་ཡིན་ནའི་institutionalize བྱས་ནས། མ་འོངས་པར་ལོ་20 30་རྗེས་ལ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་དེ་ཚོ་ལས་ད་ལྟ་ང་ཚོ་ལ་མཐོང་རག་གི་ཡོད་པ་ནང་བཞིན་ཅིག་རག་ཐུབ་ཡས་ཅིག་ འདི་ད་ལྟ་ནས་བཟོ་དགོས་སྐོར། ག་རེ་ཟེར་ན་གཞུང་ཚོ་གིས་ག་རེ་ལྟ་གི་རེད་ལབ་ན་པི་རི་སི་ཌེན་ཊི་ལ་ལྟ་གི་རེད། སྔས་མ་སྲིད་སྐྱོང་སླེབས་དུས་ག་རེ་བྱས་འདུག་ང་ཚོས་ཀྱི་པུ་ལིས་བཏང་འདུག་མི་འདུག་ཨ་ནི་ཅིག་ལས་ཁུངས་ཅིག་ཅིག་བཏང་འདུག་མི་འདུག་འདི་ཚོ་ལྟ་ཡོང་གི་རེད་བ། ད་ང་ཚོའི་དུས་ཚོད་ལ་མི་མཐོ་བ་ག་ཚོད་མང་ང་ཐུག་ཐུབ་ནས་དེ་ག་ཙམ་གྱིས་མ་འོངས་པ་སྲིད་སྐྱོང་ཚོ་ལ་ལམ་ཁ་འདྲ་པོ་ཅིག་བཤངས་འགྲོ་གི་ཡོད་རེད། རང་དེ་ཚོ་ང་ཚོ་བསམ་བློ་བཏང་དགོས་པ་རེད། དེའི་སྒང་ལ་ཡང་ད་རྒྱ་ནག་ལ་ག་རེ་ཆགས་སྲིད་ས་རེད་ཟེར་ཡ་དེ་ང་ཚོ་ཞིབ་འཇུག་བྱེད་དགོས་པ་རེད། གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་ཨ་ནི་དུས་དང་བསྟུན་པའི་ཆབ་སྲིད་ཀྱི་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་ལ་བསྐྱར་ཞིབ་ག་འདྲ་བྱེད་དགོས་འདུག་བལྟས་བྱས་མ་འོངས་པ་གོ་སྐབས་ཅིག་བྱུང་བ་ཡིན་ན། གོ་སྐབས་ཅིག་བྱུང་བ་ཡིན་ན་དེ་དུས་གོ་སྐབས་དམ་འཛིན་བྱ་ཆོག་ཆོག་བྱས་ནས་བསྡད་དགོས་པ་རེད་ད། སྔོན་ནས་ཞིབ་འཇུག་མ་བྱས་པ་ཡིན་ན་ཨ་ནི་གནས་སྟངས་ཅིག་ཆགས་པ་ཡིན་ནའི་གོ་སྐབས་རག་པ་ཡིན་ནའི་གོ་སྐབས་དམ་འཛིན་བྱེད་མ་ཐུབ་ཡག་གི་གནས་སྟངས་ཡོང་གི་རེད། ཨ་ནི་དེ་དུས་ཨ་ཁ་ཟེར་ལབ་ཡ་མ་གཏོགས་ཡོང་གི་མ་རེད་བ། དེ་ཡིན་ཙང་མ་དེ་ཚོ་དྲན་ག་དེ་ད་ང་ཚོ་ཆབ་སྲིད་ཀྱི་རིག་པ་བཀྲམ་ནས་ད་བཟོ་དགོས་ཡ་དང་མཇུག་སྐྱོང་དགོས་ཡ་དེ་འདྲའི་གི་གནས་ཚུལ་འདུག་བྱས་ནས་ཡོད་རེད། ཨ་ནི་སོ་སོའི་ངོས་ནས་ལས་ཀ་བྱས་ཏེ་ནོར་འཁྲུལ་མ་བྱས་པ་ཡིན་ན། ཨ་ནི་མི་གཞན་པ་སུ་གཅིག་ལ་ངོ་གནོང་དགོས་ཡ་དང་འཚེར་དགོས་ཡ་གང་ཡང་མི་འདུག་སོ་སོ་ག་རེ་བཤད་དགོས་ན་བཤད་ཡ་ཡོད་རེད་བ། ད་སོ་སོའི་ངོས་ནས་ནོར་འཁྲུལ་དེ་འདྲ་བྱས། སྤྱི་པའི་གི་རྒྱུ་ཚོ་ཏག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 ་བེད་སྤྱོད་མ་བཏང་བ་བྱས་དབང་ཆ་ལོག་པའི་བྱས་བྱས་པ་ཡིན་ན། ཨ་ནི་ཉི་མ་གཅིག་ངས་ནོར་འཁྲུལ་བྱས་བཞག་པ་དེ་སུས་རྐུབ་བཏོན་ཡོང་བསམ་བྱས་ཞེད་སྣང་བྱས་ནས་བསྡད་དགོས་རེད་བ་ད། ཨ་ནི་སོ་སོའི་བསམ་བློ་ནང་ལ་ཡོད་རྒྱུ་དེ་གདེང་ཚོད་དང་ལྡན་པའི་གི་བཤད་ཐུབ་ཀྱི་མ་རེད་བ། འདུག་ཟེར་དུས་ཙམ་པ་ཨ་ནི་ང་ཚོ་ད་བཀའ་ཤག་ནང་ལ་ཡིན་ནའི་རེད། འཛིན་སྐྱོང་ནང་ལ་ཡིན་པ་ཡིན་ནའི་རེད། ཚང་མ་ལོག་གི་ད་ལྟ་བར་དུ་ཧུར་ཐག་འབད་ཐག་བྱས་བྱས་ང་ཚོ་སྤྱི་ཚོགས་དེ་ཧྲ་ཏག་ཏག་འདྲ་པོ་ཅིག་གནས་བསྡད་ཡོད་རེད། མ་འོངས་པ་ཡིན་ནའི་དེ་འདྲའི་ཧྲ་ཏག་ཏག་ཅིག་གནས་དགོས་ཀྱི་ཡོད་ན། ཨ་ནི་སྒྲིག་འཛུགས་སྒྲོམ་གཞི་དང་དེ་ཚང་མ་ལོག་ཚགས་ཚུད་པོ་བྱས་ནས་དབུས་ནས་བྱས་ནས་ས་གནས་བར་དུ་དང་ང་རང་ཚོ་གི་གནས་སྟངས་འགྱུར་བ་ག་འདྲའི་འགྲོ་གི་ཡོད་པ་དེ་ལ་དཔག་པའི་གི་ཁྲིམས་དང་སྒྲིག་གཞི་འདི་འགྱུར་བ་བཏང་ཐུབ་པ་འདྲ་བོ་བྱས་ན། ཨ་ནི་ཏག་ཏག་ཡོང་གི་རེད་མ་གཏོགས། ཨ་ནི་དངོས་ཡོད་གནས་སྟངས་དང་མ་འཚམ་པ་ཅིག་གིས་ང་ཚོ་བྱེད་ཀྱི་བསྡད་པ་ཡིན་ན། གཞུག་མ་ཨ་ནི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ལ་ཡང་ཡིད་ཆེས་ག་ཚོད་བྱེད་ཀྱི་རེད། ཡིད་ཆེས་ཁོ་རང་མ་བྱས་པ་ཡིན་ན་ཨ་ནི་ཁྲིམས་མཐུན་གྱི་གནས་བབ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། འོ་དེ་ཡིན་དུས་ཙམ་པ་ང་ཚོའི་ལས་ཀ་བྱེད་མཁན་མི་རེ་རེ། ས་གནས་འགོ་འཛིན་ཚོ་མི་རེ་རེ་ཡིན་པ་ཡིན་ནའི་མཐའ་མ་སྡོམ་དེ་ང་ཚོ་ཚང་མ་ལོག་མི་རེད། མཐའ་མ་སྡོམ་དེ་སེམས་ཁམས་རེད་ད། ང་ཚོའི་གི་ལས་ཀ་བྱེད་སྟངས་གཅིག་གི་ཐོག་ནས་རྣམ་འགྱུར་བསྟན་སྟངས་གཅིག་གི་ཐོག་ནས་མི་ཕར་ཕྱོགས་གཅིག་དགའ་ཐུབ་ཡ་དང་ཕན་ཐོགས་ཡ་ཞིག་བཟོ་ཐུབ་པ་འདྲ་བོ་བྱས་ན་ད་དེ་དགེ་བ་རེད་བ། དགེ་བ་ཟེར་ན་ངོ་མ་འདི་རེད་བ་ད། དེ་ཡིན་དུས་ཙམ་པ་ད་དཔེ་ཆ་ཡིན་ནའི་རེད། ནང་ཆོས་ཞག་རྩི་འདྲ་བོ་ཅིག་ཡོད་པ་ཡིན་ན། ངས་འདུག་ཟེར་ལབ་ཀྱི་ཡོད། ཁ་ཤས་ཀྱིས་འདི་ལབ་ཀྱི་འདུག་དེང་སང་གྲོས་ཚོགས་ཀྱི་ལས་རིམ་ལྟ་བ་ཡིན་ན་སྲོག་རླུང་འཕར་གྱི་འདུག་ཟེར་ལབ་ནས། གྲོས་ཚོགས་ཀྱི་ལས་རིམ་ལྟ་ནས་སྲོག་རླུང་འཕར་ན་ཨ་ནི་ནང་ཆོས་ཀྱི་ཞག་རྩི་མེད་པའི་རྟགས་རེད་ཟེར་ལབ་ཡིན། ནང་ཆོས་ཀྱི་ཞག་རྩི་ཡོད་པ་ཡིན་ན་ཊི་ཝི་འདི་ལྟ། ཡིན་ནའི་སོ་སོ་གི་སེམས་འདི་ཞོ་ནང་བཞིན་བྱས་ནས་ལྷོད་པོ་བསྡད་དགོས་རེད་ཟེར་གི། ཡི་གེ་འཁྲུག་བསྡད་ཡོད་ན་ག་རེ་བྱས་ནས་འཁྲུག་གི་འདུག་རྒྱུ་མཚན་ཚོ་ཧ་གོ་བ་བྱེད་དགོས་རེད། ཚོར་བ་གཅིག་པོ་སྒང་འགྲོ་བསྡད་ན་འགྲིག་གི་མ་རེད་བྱས་ནས། ཞག་རྩི་ཡོད་མཁན་བྱས་ན་འདུག་ལྟ་གི་རེད། ཞག་རྩི་མེད་ན་ཕ་གིའི་ཊི་ཝི་ནང་འཁྲུག་བསྡད་ཡོད་རེད་བ། སོ་སོའི་གི་ཕ་གི་ནང་ལ་ཡོད་པ་ནང་བཞིན་བྱས་ནས་འཁྲུག་བྱས། ཨ་ནི་ཚང་མ་འཁྲུག་ཐེབས་འགྲོ་གི་རེད་དེ་ནི། རེད་བ། ཨ་ནི་སོ་སོའི་གནས་ཚུལ་ཤེས་ན་མ་ཤེས་ན་འདྲ་བོ་ཅིག་བྱས། ཨ་ནི་མིར་ཕར་ཅིག་བཤད། ཨ་ནི་དེ་ཆ་ཚང་བ་ཅིག་མ་ཤེས་པ་ཡིན། ཨ་ནི་དེ་སྤྱི་ཚོགས་ནང་ལ་དཀྲོག་གཏམ་ཆགས་ཕྱིན། ཨ་ནི་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་ཡ་དེ་སྡུག་ཤོས་ཆགས་ཀྱི་ཡོད་རེད། རང་བཙན་ཡོད་མཁན་གྱི་མི་ཚོ་ཡིན་པ་ཡིན་ནའི་ཡིན་རིང་ཡིན་རིང་ཚགས་པར་ལྟ་གི་འདུག་ཨ། སོ་སོའི་ལུང་པའི་ནང་ག་རེ་ཆགས་མ་ཆགས། ད་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་བྱེད་དུས་བོད་ནང་ག་རེ་ཆགས་ཀྱི་འདུག་རྒྱ་ནག་ནང་ག་རེ་ཆགས་འདུག་དངོས་གནས་དོ་སྣང་བྱེད་དགོས་ཡ་བཟོ་འདྲ་ཅིག་ཡོད་རེད་བ། ཡིན་ནའི་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཁྱེན་ཟེར་ནས་སྐུ་མདུན་རང་ལ་གཡུགས་བཞག་གཅིག་ནས་མི་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་ཡག་པོ་རེད་དེ། ཕྱོགས་གཞན་པ་ཅིག་ནས་སྐུ་མདུན་སྐུ་ལས་སྐྱོན་རོགས་བྱེད། ང་ཚོ་ག་ཡེ་བྱེད་དགོས་མེད་པའི་བཟོ་འདྲ་ཅིག་སོ་སོ་སོ་དེ་བ་སུ་ར་འདྲ་བཙོང་ཟ་ཁང་འདྲ་ཟིན། ཕྱི་རྒྱལ་འགྲོ་མཁན་ཚོ་ཌོ་ལར་དང་ཡུ་རོ་ཚོ་བསགས་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་འགྲིག་གི་ཡོད་པའི་བཟོ་འདྲ་བྱས་ནས་བསྡད་པ་ཡིན་ན། ཨ་ནི་ང་ཚོ་ཏག་ཏག་བསྡད་ཡོད་མ་རེད་བ། ནི་རྒྱལ་བ་རིན་པོ་ཆེ་དབུ་དཔུང་དེ་སུས་ཞུ་གི་རེད་ད། རེད་བ། དེ་ཡིན་དུས་ད་ལྟ་བར་དུ་ད་སྐུ་མདུན་གྱི་མཛད་པ་བསྐྱངས་བཞག་པ་འདི་གའི་དེ་ང་ཚོ་འཐོར་བཤིག་ཏུ་མ་བཏང་བ་ཡིན་ནའི་ད་ག་འདི་སྒང་ལ་ཡང་ད་ཡག་པོ་ཅིག་བཟོས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་འཐོར་བཤིག་ཏུ་མ་འགྲོ་བ་ཅིག་ད་ང་ཚོ་ཡིན་གཅིག་མིན་གཅིག་འདི་སྒང་ལ་དཀའ་ལས་རྒྱབ་དགོས་རེད། འདི་རྒྱབ་ཐུབ་པ་འདྲ་བོ་ཕྱིན་ན་ཨ་ནི་ཕུགས་རྒྱང་རིང་པོ་ལ་གནས་ཐུབ་ཡག་གི་རེ་བ་དེ་ཡོད་རེད། ཨ་ནི་དགེ་འདུན་པ་ཚོ་ལ་ནི་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། རྒྱུག་ཡས་དེ་ང་ཚོས་རྒྱུག་གི་རེད་ཟེར་ཕར་ཚུར་རྒྱུག་པ་ཡིན་ཟེར་རྣམ་པ་ཚོ་ཐུགས་སྨོན་སྐྱབས་འཇུག་ཡག་པོ་ཞིག་གནང་རོགས་གནང་ཟེར་ནས། འདུག་ཕྱིན་ཞུ་བསྡད་ཀྱི་ཡོད། ཨ་ནི་ལྷ་མི་དང་ཨ་ནི་སེར་སྐྱ་དང་ཚང་མ་ལོག་ཧ་རུ་བུ་རུ་བྱས་པ་ཡིན་ན་ཏན་ཏན་ང་ཚོ་གྲུབ་འབྲས་ཐོན་ཡ་ཅིག་དང་བབ་ས་ཅིག་ལ་བབ་ཐུབ་ཀྱི་རེད་བསམ་པའི་གི་ད་རེ་བ་ཅིག་གི་ཐོག་ནས་ད་དུང་ཡིན་ནའི་ང་ཚོ་ཨུ་ཚུགས་རྒྱབ་བྱས་འགྲོ་བསྡད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ག་འདུག་ཕྱིན་ནས་བློས་བཏང་ཡ་ཅིག་མ་རེད། ཁོ་མི་རིགས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་དུས་འདུག་ཕྱིན་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཁྱེད་རང་ཚོ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ངས་ཁྱེད་རང་ཚོ་ག་རེ་ཤེས་ཡ་འདོད་པ་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ལན་ཞུ་ཆོག་གི་རེད་བ། ཚང་མ་ལ་ཐུགས་རྗེ་ཆེ།